ཟེར་ན་ག་རེ་ཟེར་ན་འདི་ཁོའི་ལག་པ་འདི་རྩ་ཡོད་རོ། བོད་རྒྱལ་ལོ། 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 འོ་ཐུགས་རྗེ་གནང་རྣམ་པ་ཚོ་ཚང་མ་ལོ། ད་ཉི་མ་དཀྱུས་མ་ཅིག་ཡིན་པའི་ཆ་ནས་དེ་རིང་ང་དེ་ལྷག་པར་དུ་ཨ་ནི་ས་གནས་ཐག་རིང་པོ་ནས་ཨ་ནི་ས་གནས་ཉན་པ་ལྷ་ཚོགས་ཀྱི་གོ་སྒྲིག་འོག་ལ་འཆར་གཞི་ལེན་དགོས་ཀྱི་རྒྱུ་མཚན་ཁ་ཤས་ཤིག་མི་མང་ལ་སོ་སོའི་ཚོར་བ་ཐོག་ནས་བཤད་ཡ་འབད་བརྩོན་རོགས་བྱེད་ཀྱི་ཡིན། ལྷག་པར་དུ་ཚགས་པར་ཞིག་ད་ངས་འཕྲིན་གཏོང་བརྒྱུད་ཚེ་འདིའི་ཐོག་ལ་བཤད་དང་བཤད་བཞིན་པ་ཡིན་ཡང་དེ་རིང་རྣམ་པ་ཚོ་ལ་ཡང་གོ་བདེ་པོ་བྱེད་ཅིག་བཤད་ཡ་ཡིན། རྣམ་པ་སོ་སོ་ལ་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡིན། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཁྲིམས་ཞིབ་པ་གསུམ་པོ་སླེབས་རྗེས་འཕོ་འགྱུར་བཏང་བཞག་རྒྱུ་འདི་ཁོ་རང་ཡང་རང་ལ་ཁྱེད་ནས་མ་འགྲིག་པ་ཐོག་ནས་སླེབས་རྐྱེན་ལ་བཏང་རྗེས། ཁོ་ཚོ་གང་ག་ག་ལེ་ཡིག་ཚིག་སྐྱོར་དུ་ཆུག་ཁོ་ལ་ཆ། སྟབས་མ་བདེ་བ་ཆགས་པའི་རྒྱུ་མཚན་གཙོ་བོ་ནི་གོ་ལ་ཐུག་རྒྱུ་ཡིན་པའི་འདི་དང་ཨ་ནི་སོ་སོ་ངོས་ནས་འདི་ལོ་ཚང་མ་མི་མང་ལ་ཡང་སོ་སོ་ཚོར་བ་དང་སོ་སོ་ལ་དཔྱད་ཞིབ་བྱས་པ་ནི་མ་ཅིག་བཤད་ཡ་ཡིན་ཚུལ་བྱས། སྤྱིར་བཏང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདི་དང་འདི་འདྲ་བོ་འདི་ལས་ལྷག་ཅིག་རྙོག་དྲ་འདྲ་མི་འདྲ་མང་པོ་ཅིག་བྱུང་བསྡད་ཡོད། ཡིན་ན་རྙོག་དྲ་འདི་ལས་ཆེ་ཡ་འདི་ཚོ་ད་ལྟ་བར་དུ་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་རང་གར་སོང་བ་ད་སྐབས་དང་དུས་ཀྱི་གཏན་ལ་ཕབ་ནས་ནི་རྒྱབ་ཡོད་འགྲོ་བ་ནང་བཞིན་ཆགས་རེད། ད་ལྟའི་གི་སྤྱི་ཚོགས་ཀྱི་རྙོག་དྲ་འདི་ལྟ་བ་ཡིན་ན་རྙོག་དྲ་འདི་གལ་ཆེན་པོ་དང་ཆེན་པོ་ཞེ་པོ་འདི་འདྲའི་གལ་མ་རེད། ཡིན་ནའི་མི་རེ་ཟུང་ཅིག་ད་རེ་ཟུང་ཅིག་སེ་བཤད་ཡོང་དུས་ཙམ་པ་མི་སྣ་སྐད་གྲགས་ཆེན་པོ་དང་གར་སོང་ང་ཚོ་གཞུང་ཞབས་ཀྱི་ལས་བྱེད་ཟུར་པ་དང་སྤྱི་འཐུས་ཟུར་པ་དང་ཚོགས་གཙོ་ཟུར་པ་དང་དེ་ག་ནང་བཞིན་ཅིག་གི་བཀའ་བློན་ཟུར་པ་ཁ་ཤས་ཅིག་གིས་ཁ་གི་བཤད་སྟངས་འདི་ནང་ལ་བལྟ་བ་ཡིན་ན་ཨ་ནི་ད་རིང་འདིའི་ནང་ལོགས་ལ་ཁོ་རང་ཚོ་གི་ཁྲིམས་ཞིབ་པ་གསུམ་པོ་བསྐྱར་དུ་ཡང་བསྐྱར་ཁྲིམས་ཞིབ་ལྷན་ཁང་ནང་ཡོང་དགོས་འདུག་ཡོང་དགོས་ཀྱི་འདུག་བྱས་ནས་བཤད་དགོས་ཡ་འདི་ཨ་ནི་ད་ལྟའི་འདི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་གསུམ་ཆ་གཉིས་ཀྱི་བྱེད་ཕྱོགས་འདི་དྲང་པོ་བྱུང་མི་འདུག་འདི་ང་ཚོ་ནོར་བཞག་བྱས་ནས་བཤད་ཡ་འདི་དེང་དུས་ཁོ་དངོས་གནས་དྲང་གནས་བཤད་པ་ཡིན་ན་ཆོལ་ཁ་གི་འཐེན་འཁྱེར་སྒང་ལ་འཁྱེར་འགྲོ་ཡོད་བཟོ་འཁྱེར་འགྲོ་གི་ཡོད་བཟོ་འདྲ་བོ་ང་སྒང་ལ་ཚོར་བ་ཤུགས་ཆེན་པོ་ཞིག་བྱུང་། འདི་བྱུང་དགོས་ཡ་གི་རྒྱུ་མཚན་དང་བཤད་དགོས་ཡ་རྒྱུ་མཚན་འདི་ད་ལྟ་ཐུག་ཐུག་ནང་ལོགས་ལ་རྣམ་པ་ཚོ་ང་རང་ཚོ་རྒྱབ་མདུན་གྱི་ལོ་རྒྱུས་ཅིག་བལྟས་ནས་འགྲོ་བསྡད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ ལྷག་པར་དུ་ད་ལྟ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་སྲིད་སྐྱོང་བྱས་ན་ད་བཀའ་བློན་ཁྲི་པ་བྱས་པ་ཡིན་ན་མདོ་སྟོད་སྔོན་བྱོན་ནས་ཡོང་བྱས་པ་རྐྱང་རྐྱང་ཅིག་འདུག་སེ་འཁེལ་ཡོང་དུས་ཙམ་པ། ད་ད་ལྟ་བར་དུ་ནང་ལོགས་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དང་ཁོ་རང་ཚོ་གི་ཅིག་ག་རེ་ཟེར་ཚོགས་པ་འཁྱེར་སྟངས་འདི་ཚོ་ཨ་ནི་མདོ་སྟོད་འདི་གང་ལྟར་ག་རེ་ཡིན་ན་མེད་ན་ཤེས་ཡོན་ཡོད་ན་འདྲ། ཤེས་ཡོན་མེད་ན་འདྲ། ལྷག་བསམ་ཡོད་ན་འདྲ། སྤྱི་སེམས་ཡོད་ན་འདྲ་མེད་ན་འདྲ། དེ་ཚོ་དྲན་དེ་ཚོ་ཨ་ནི་ཡོང་བཅུག་རྒྱུ་མི་འདུག་ཅེས་དེ་འདྲའི་ཅིག་གི་ལྟ་བ་ཅིག་འཁྱེར་བྱས་ད་རིང་གི་རྙོག་དྲ་དེ་ཡོང་བཞག་པའི་རྒྱུ་མཚན་དེ་དེ་འདྲའི་རོགས་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ང་འདྲ་བོ་ཅིག་ཡིན་ན་ད་ལྟ་ང་ཙམ་མ་ཡིན་པ་དེ་ནང་ལོགས་ཚོགས་མི་འཛོམས་བཞག་མཁན་དེ་ཨ་རི་ནང་ལ་ཡོད་བཞག་མཁན་བོད་པའི་གཉིས་ཁོང་ཚོ་ནང་བཞིན་ཅིག་གི་ལྷག་བསམ་དང་ཁོང་ཚོ་ནང་བཞིན་ཅིག་གི་དཔེ་ཅིག་ག་རེ་ཟེར་བ་རེད། ཤེས་ཡོན་ཡོན་ཏན་ཡོད་མཁན་དེ་འདྲ་རྩ་བ་རང་ནས་མེད། ཡིན་ནའི་ཁོང་ཚོ་ནང་བཞིན་བྱས་ཅིག་གི་ང་ཚོ་སྤྱི་ཚོགས་དཀྲུག་ཡག་དང་དྲང་པོ་ལ་ཡང་རྒྱབ་སྐྱོར་མ་བྱེད་མཁན་དེ་འདྲ་རྩ་བ་རང་ནས་མེད་རེད་བ། དེ་ཡང་ཞུ་དགོས་ཡག་གི་རྒྱུ་མཚན་འདྲ་བོ་འདི་ད་ང་ཚོ་ངན་པ་སླར་གསོ་ཟེར་མཁན་འདི་གི་ཚོགས་པ་བཙུགས་སྟངས་དང་ཨ་ནི་ཁོ་རང་ཚོ་ད་ངེད་ཀྱི་གོང་དུ་ལབ་པ་མིང་བོས་པ་ནང་བཞིན་ཅིག་གི་མི་སྣ་སྐད་གྲགས་ཆེན་པོ་གཉིས་དེ་ད་མིང་བོས་ནས་སྐད་ཆ་བཤད་པ་ཡིན་ན་ལྷག་བསམ་དང་ཨ་ནི་ཐུབ་བསྟན་ཐོགས་མེད་གཉིས། ཁོ་རང་གཉིས་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ཁོང་ཚོ་གཉིས་དང་ང་ཚོ་བར་ནང་ལོགས་ལ་ཁྱད་པར་ཆེན་པོ་ཞེ་པོ་ཡོད་བྱས་བྱས་ཚིག་ཐག་མཐོ་པོ་སྒང་ནས་བཤད་ཐུབ་ཀྱི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན་ང་རང་ཚོ་ངན་པ་སླར་གསོ་ནང་ལོགས་ལ་ག་ཚོད་འདྲ་བོ་ཅིག་འཛོམས་ཀྱི་ཡོད་ན་དེ་ཚང་མ་ལོག་གི་སེམས་འཚབ་བྱས། བོད་མི་རིགས་དང་བོད་རྩ་དོན་དང་ལྷག་པར་དུ་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ག་རེ་ཟེར་སོ་སོ་གི་གུས་ཞབས་བྱས་བསྡད་ཡ་དང་ཨ་ནི་སོ་སོ་གི་སེམས་ཁུར་ལེན་བསྡད་བྱས་དང་དུ་ལེན་ནས་ཡོང་བཞག་པ་མ་གཏོགས་ཁོང་ཚོ་ནང་བཞིན་ཅིག་ཨ་ནི་རྒྱབ་ལོགས་ལ་ཡ་གུས་ཞབས་བཏང་བྱས་རྒྱ་མིའི་རྒྱུག་ཁྱི་འདྲ་བོ་ཅིག་བྱས་བྱས་སྤྱི་ཚོགས་དཀྲུག་ག་ལ་རྩ་བ་རང་བསྡད་ཡོད་མ་རེད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་འབྱུང་ཁུངས་གཙོ་བོ་འདྲ་བོ་འདི་ད་རྙོག་དྲ་འདི་ལངས་དགོས་ཀྱི་འབྱུང་ཁུངས་གཙོ་བོ་འདྲ་བོ་འདི་ག་འདྲས་ལངས་རེད། ད་འདི་ངས་རབ་དང་རིམ་པ་ཞིག་ང་འཕྲལ་མཐོང་འགྲོ་བསྡད་དུས་ངས་རྟག་པར་བཤད་བསྡད་ཀྱི་ཡོད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་སྤྱི་འཐུས་གསུམ་ཆ་གཉིས་ལབ་ཡོང་དུས་ཙམ་པ་ད་དབྱིན་ཇི་དང་མ་སོང་ན་པར་ལ་མེན་ནང་ལོགས་ལ་པར་ལ་མེན་གཅིག་ནང་ལོགས་ལ་ཌི་བེཊ་ཅིག་བྱས། བགྲོ་གླེང་ཅིག་བྱས། བགྲོ་གླེང་དེ་ཡང་དག་པ་བྱས་རྗེས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་རག་ཡ་ཟེར་ན་དཔེ་མི་སྲིད་ཁག་པོ་རེད། དེ་འདྲའི་གཅིག་གི་འཕོ་འགྱུར་བཏང་བཞག་པ་འདི་སྤྱི་འཐུས་གསུམ་ཆ་གཉིས་ཀྱི་འཕོ་འགྱུར་བཏང་བཞག་པ་འདི་ཨ་ནི་ཁྲིམས་ཞིབ་པ་གསུམ་པོ་འདི་མ་ཕེབས་དུས་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་སྤེལ། གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་ནང་ལོགས་ལ་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གསར་ཁང་ད་སྐད་གྲགས་ཆེན་པོ་འདི་ལས་མང་པོ་ཡོད། Radio Free Asia། Norway Radio། Voice of America། ད་དེ་ཚོ་ཆ་ཚང་ཅིག་འཛོམས་དུས་དེ་ཚོ་མདུན་ལ་ཨ་ནི་ཁོ་རང་ཚོ་གི་ད་ལན་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ལྷན་ཁང་ནས་ཁྲིམས་བཟོ་ལྷན་ཁང་ནང་ནས་ཨ་ནི་གྲོས་ཆོད་བཞག་བྱས་དེ་བྱས་བཞག་པ་འདི་ལ་ཁས་ལེན་ཞུས་བྱས་ལས་ཀ་ཆེན་པོ་བྱེད་ཀྱི་ཡིན་ཅེས་ཅེས་གསུངས་བྱས་མར་ཕེབས་རྒྱུ་དེ་འདྲ་རེད། ད་མར་ཕེབས་དུས་ཙམ་པ་ཁོ་རང་ཚོ་སྒོ་འགག་ནས་མར་ཕེབས། དེ་ནས་ཡང་ཡར་ཡོང་དུས་ཙམ་པ་ཁོ་རང་ཚོ་གི་གསུང་སྟངས་ལ་ག་རེ་བཤད་ཀྱི་ཡོད་ཟེར་ན་སྤྱི་འཐུས་21གི་མཚན་རྟགས་ཀྱི་སྐྱོན། དེ་ནས་མར་ཟུར་པ་ད་གཞུང་ཞབས་ཟུར་པ་དེ་འདྲས་108 101དེ་འདྲས་ཅིག་གི་རྒྱབ་སྐྱོར་གྱི་རྣམ་པ་སྟོན་བྱས་ཁོ་རང་ཚོ་གི་སྙན་ཞུ་དེ་ལ་བལྟས་བྱས་ཨ་ནི་ཁོ་རང་ཚོ་ཚུར་སླེབས་པ་ཡིན་གསུང་གི་ཡོད་རེད། དེ་ཡོང་བ་ཡིན་ན་ཁོ་འགྲིག་གི་ཡོད་རེད། ཡིན་ན་ཡོང་སྟངས་ཅིག་ཡོད་རེད་བ། ཁོ་རང་མར་ཕེབས་དུས་ཙམ་པ་གསར་འགོད་གསལ་བསྒྲགས་སྤེལ་བྱས་ཨ་ནི་མར་ཕེབས་རེད་བ། སྒོ་འགག་ནས་ཡར་ཡོང་དུས་ཡང་བརྒྱུད་རིམ་དེ་ག་རང་ནས་ཡར་སླེབས་པ་ཡིན་ན་ད་ལྟའི་རྙོག་དྲ་དེ་འདྲའི་ལངས་དགོས་ཡ་ད་ཨ་ནི་བསམ་ཚུལ་མ་མཐུན་པ་དེ་འདྲའི་རྒྱུ་རྐྱེན་རྩ་བ་རང་ཆགས་ཀྱི་མ་རེད་བསམ་ས་རེད། སོ་སོ་ངོས་ནས་ཚོར་བ་ཆེན་པོ་ཐོག་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ཡིན་ན། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་འདིར་འཛོམས་བཞག་པ་དང་ལྷག་པར་དུ་ང་འདྲ་བོ་ཅིག་ཡིན་ན་བློ་ཕམ་ཆེན་པོ་ཞེ་པོ་ཡོད། ག་རེ་བྱས་ནས་ལབ་པ་ཡིན་ན། ཁྲིམས་ཞིབ་པ་གསུམ་པོ་འདི་དུས་རྟག་ཏུ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལོ་30 40ཕྱག་ལས་གནང་བྱས་བཞུགས་བསྡད་མཁན། ཤེས་བྱ་ཡོན་ཏན་ཡོད་མཁན། འཇོན་ཐང་ཡོད་མཁན། ཉམས་མྱོང་ཡོད་མཁན། བོད་རྩ་དོན་སྒང་ལ་གོ་རྟོགས་ཡོད་མཁན། དེ་འདྲའི་མི་གཅིག་གིས་ཟུར་པ་101 སྤྱི་འཐུས་21འདི་ལ་ཡང་མཐོང་རྒྱ་གཏད། ཁྲིམས་ཞིབ་པ་འདི་ཚོ་གསུམ་གྱིས་ད་ལྟ་མི་དཀྱུས་མ་ད་ལྟ་འདི་ནང་ལ་ཕེབས་བསྡད་པ་འདི་དང་འདི་འདྲ་བོ་མང་པོ་ཅིག་ཡོད་རེད། དེ་ཚོ་གི་སྙན་ཞུ་ལ་ཡང་ཨ་ནི་རྩིས་མེད་རྡོ་རུབ་བཏང་བཞག་པ་འདི་ལ་ཧང་སང་ཡག་གི་བློ་ཕམ་ཡོད། དམངས་གཙོ་ནང་ལོགས་ལ་སུ་དང་སུ་འདྲ་བོ་ཅིག་ཡིན་ན་མི་མང་གི་བསམ་ཚུལ་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ན། མི་མང་གི་ངོ་གདོང་དང་མི་མང་གི་རྒྱབ་མདུན་གྱི་གནས་ཚད་དང་གོ་གནས་དང་འདི་འདྲ་ལ་མ་ལྟ་བ་བྱས་མི་མང་གི་བསམ་ཚུལ་ལེན་དགོས་ཡ་དེ་གནད་འགག་ཆེན་པོ་རེད། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་ངན་པ་སླར་གསོ་བརྒྱུད་བྱས་མི་3100ཙམ་ཅིག་གི་ཁ་བྱང་། མིང་། ཨ་ནི་མཚན་རྟགས་ཆ་ཚང་བཀོད་བྱས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་མང་པོ་ཅིག་ནང་ལ་ཡར་སྙན་ཞུ་ཕུལ་བཞག་རེད། སོང་ཙང་རྡོག་རྡོག་ད་ལྟ་རྡོག་རྡོག་འདི་ངས་ག་རེ་བཤད་འདོད་ཡོད་ཟེར་བ་ཡིན་ན། རྣམ་པ་ཚོ་ལ་ང་རང་ཚོ་ངོས་ནས་ནི་བཟང་སྤྱོད་རང་ངོས་ནས་འབོད་སྐུལ་ཞུ་ག་དེ་ནང་ལ་སླེབས་བསྡད་མཁན་ཚང་མ་ལོག་གིས་ཁྲིམས་ཞིབ་པ་གསུམ་པོ་ལ་ཡང་འབོད་སྐུལ་ཞུ་དགོས་རེད། རྣམ་པ་ཚོ་གིས་ཁྲིམས་ཞིབ་ལས་ཁུངས་ནང་ལོགས་ལ་ཡར་ཡོང་བྱས་ཁྲིམས་ཞིབ་བཙན་འཛུལ་བྱེད་ཡ་འདི་གོ་དོན་གྲུབ་ཚར་རེད། ད་ཁྱོད་རང་ཚོ་བསམ་གཏན་དང་བསམ་པ་དེ་མ་སོང་ནས་དོན་དག་གྲུབ་ཚར་རེད་བ། ད་མི་མང་དཀྱུས་མ་གིས་སྙན་ཞུ་བརྒྱབ་བཞག་པ་དང་མི་མང་དཀྱུས་མ་གིས་ཚོགས་པ་སྤུངས་བཞག་པ་འདི་ཚོ་ལ་ཁས་ལེན་བྱས་རྣམ་པ་ཚོ་མ། ཞབས་བཀྱག་འདི་སྟོང་པ་བཟོ་རོགས་བྱེད་བྱས་ཅིག་འབོད་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་འདིའི་རྗེས་ལ་ང་རང་ཚོ་ས་གནས་ངན་པ་སླར་གསོ་གི་ད་རིང་གི་ཨ་ནི་ལས་འགུལ་འདིའི་སྒང་ལ་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡ་ཅིག་ཡིན། ཨ་ནི་འདིའི་ཚོགས་མི་ཡིས་གསར་འགོད་གསལ་བསྒྲགས་ཅིག་སྤེལ་གྱི་རེད། ལགས་སོ། ཐུགས་རྗེ་གནང་། ནི་གསན་འདི་བཟུང་ནས་ལོ་ཡ་རེད། ཨོ། འདི་ངས་བཟུང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་10པའི་ཐོག་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་བཅའ་ཁྲིམས་ཀྱི་དགོངས་དོན་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོག་གྲོས་ཆོད་ཡིག་ཆ་ཨང་39པ་བཞག་ནས་འཕོ་འགྱུར་བཏང་བ་ཡིན། ཁྲིམས་ཞིབ་པ་རྣམ་པས་ཀྱང་ལས་མཚམས་བཞག་འོན་ཀྱང་ཟླ་གཉིས་རྗེས་ཁྲིམས་མཐུན་གྱི་བརྒྱུད་ལམ་གང་ཡང་མ་བརྒྱུད་པར་སྔར་གྱི་ལས་གནས་སུ་ཕྱིར་ལོག་བྱས། དེའི་རྐྱེན་གྱིས་བོད་དོན་འཐབ་རྩོད་ཀྱི་གནས་བབ་ལ་དོ་ཕོག་དང་། མང་གཙོའི་ཀ་བ་གསུམ་སྦོ་ལུག་པ། བཅའ་ཁྲིམས་རིན་པོ་ཆེ་རྩིས་མེད་རྡོག་རོལ་གྱིས་གང་ཟག་གི་དབང་སྒྱུར་དུ་སོང་ཞིང་། ནང་ཁུལ་དུ་རྣོ་ངར་ཆེ་བའི་འགལ་ཟླ་འགོ་ཚུགས་ནས། དགྲ་དགའ་གཉེན་སྡུག་གི་གནས་ཚུལ་མུ་མཐུད་འབྱུང་བཞིན་པར་བརྟེན། འདི་ནས་མི་གྲངས་986ཡི་མཚན་རྟགས་བརྒྱབ་པའི་སྙན་ཞུ་ཞིག་དང་། མི་གྲངས་3106གི་མཚན་རྟགས་བརྒྱབ་པའི་སྙན་ཞུ་ཞིག་བཅས་སྔ་རྗེས་ཕུལ་ཡོད། བཞུགས་སྒར་རྡ་ས་དང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ། མཚོ་པདྨ། ཧུན་སུར། ཀོ་ལི་གྷལ། ཨ་རིའི་གྲོང་ཁྱེར་ནེའུ་ཡོག་སོགས་སུ་མི་མང་དང་བླངས་ཀྱི་ཐོག་ནས་ཁྲིམས་ཞིབ་པའི་མིང་འཁུར་བ་རྣམས་ཁྲིམས་ཞིབ་ཁང་ནས་ངེས་པར་ཕྱིར་ཐོན་དགོས་པའི་འབོད་སྐུལ་གྱི་ལས་འགུལ་སྤེལ་ཡོད། ང་ཚོས་དེ་རིང་ཕྱི་ཟླ་8པའི་ཚེས་21ཉིན་ཡང་བསྐྱར་ཁྲིམས་ཞིབ་པ་རྫུན་མ་གསུམ་མ་ཕེབས་ཆེད་དུ་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད། དགོས་འདུན་གཙོ་བོ་ནི་བོད་ཀྱི་རྩ་དོན་འཐབ་རྩོད་འཐུས་ཤོར་མི་འགྲོ་བ་དང་། ཁྲིམས་མཐུན་གྱི་མང་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་སླར་གསོ་ཡོང་ཆེད། ཁྲིམས་ཞིབ་པ་ཟུར་པ་གསུམ་ངེས་པར་དུ་ཁྲིམས་ཞིབ་ཁང་ནས་ཁ་བྲལ་ཏེ། ཁྲིམས་ཞིབ་པའི་ཞབས་སྟེགས་སྟོང་པ་བཟོ་དགོས། ཇི་སྲིད་ཁྲིམས་ཞིབ་པ་རྫུན་མ་གསུམ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མ་བྲལ་བར། དེ་སྲིད་བར་དུ་ང་ཚོས་ལས་འགུལ་ནམ་ཡང་མཚམས་འཇོག་བྱེད་ཀྱི་མིན་པ་མ་ཟད། ད་དུང་ས་གནས་གང་ས་ནས་ལས་འགུལ་གཞི་རྒྱ་ཆེ་རུ་གཏང་རྒྱུའི་གྲ་སྒྲིག་ཨང་གསར་ཡོད། སུད་སི་ས་གནས་ཉམས་པ་སླར་གསོའི་དང་བླངས་ལས་འགུལ་བ་ཐུན་མོང་ནས་ཕྱི་ལོ་2021ཕྱི་ཟླ་8པའི་ཚེས་21ཉིན་སྤེལ། ཐུགས་རྗེ་གནང་། འདི་དང་མཉམ་དུ་ལ་ངས་ད་རིང་ཡང་ཉམས་པ་སླར་གསོ་གི་འཕྲལ་སྡོམ་གཟིགས་བསྡད་མཁན་ཚོ་ལ་ཡང་དྲན་གསོ་ཅིག་བསླངས་ན་བསམ་ས་རུ་ཞིག་དྲན་སོང་། དེའི་རྗེས་ལ་ད་ང་རང་ཚོ་དེ་ནང་ལ་བསམ་འཆར་ཕུལ་མཁན་ནང་ལོགས་ལ་དེ་རྣམས་ན་རེད། ད་དགོངས་དག་2019ནས་བཟུང་ནས་བོད་རྩ་དོན་སྒང་ལོགས་ལ་རྒྱ་ནག་གི་ནད་ཡམས་འདི་དང་སྦྲགས་བྱས་མེ་དང་ཁེ་མེ་རྒྱ་ནག་ལ་ཡང་ངོ་རྒོལ་རྒྱག་མཁན་གཙོ་བོ་གལ་ཆེ་ཤོས་གཅིག་ང་ཚོ་སུད་སི་ནང་ནས་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་དུ་ལ་ཁོ་རང་གིས་ཞེ་པོ་ཅིག་འཇོན་གྱི་ཡོད། ཞེ་པོ་ཅིག་བསྟོད་ཀྱི་ཡོད་བྱས་བྱས་ཡ། ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་ཡར་ལངས་བྱས་མི་མང་ཚོ་གིས་ད་ཁོ་རང་ཚོ་གི་རྒྱབ་སྐྱོར་བ་གི་ཡོངས་གྲགས་འདྲ་བོ་ཅིག་རེད། མིག་བཙུམ་བྱས་འོས་ཤོག་བླུགས་བྱས་ཁོ་རང་ལ་ཡ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བསྐོས་པ་རེད། སོང་ཙང་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ནི་ད་ལྟའི་དུས་ཚོད་འདིའི་ནང་ལ་ས་གནས་སུད་སི་ནང་ལོགས་ལ་ཨ་ནི་སུད་སི་གཞོན་ནུ་ཚོགས་པ་འདྲ་བོ་ཅིག་ཡོད་རེད། ད་གང་ལྟར་མིང་འདི་ངས་ཐད་ཀར་ཅིག་མཁྱེན་གྱི་མི་འདུག་ཧ་གོ་གི་མི་འདུག་སོང་ཙང་ཁོ་རང་ཚོ་གི་ལས་འགུལ་མ་སྤེལ་ཡ་འདི་འདྲ་མ་རེད། ལོ་གང་ཚ་ལ་ཁོ་རང་ཚོ་གི་མཛད་རིམ་ཅིག་ཡོད་རེད། ཡིན་ནའི་མི་མང་དཀྱུས་མ་ངོས་ནས་ནི་ད་ང་རང་ཚོ་ད་ག་རེ་ཟེར་བ་རེད། བོད་ཀྱི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ཁྲིམས་ཞིབ་ལྷན་ཁང་འདི་སྐྱོན་བརྗོད་བྱས་བྱས་མི་གསུམ་པོ་འདི་གི་ཟིན་ནས་བཞག་ཡོང་དུས་ཙམ་པ་བོད་རྩ་དོན་སྒང་ལོགས་ལ་ང་རང་ཚོ་ལས་འགུལ་སྤེལ་ཡ་ལ་ཏོག་ཙམ་ཅིག་གི་ཁོ་ག་རེ་ཟེར་བ་འཐུས་ཤོར་དང་ཁེ་ནས་འགྲོ་ཡོང་དུས་ཙམ་པ་འདི་ཧང་སངས་ཡ་གི་བློ་ཕམ་འདྲ་བོ་ཅིག་སྐྱེས་ཡོང་གི་ཡོད། སོང་ཙང་དེ་རྣམ་འདྲ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་རང་མདོ་སྟོད་རེད། ཡིན་ན་རྣམ་པ་ཚོ་གི་མདོ་སྟོད་རེད་བྱས་ཅིག་སྐད་དང་ཨ་ནི་རྒྱབ་མདུན་གྱི་དེ་ལ་ཡང་མ་གཟིགས་པ་བྱས་ཁོ་རང་གི་བརྗོད་གཞི་འདི་ཁོ་རང་གི་བསམ་ཚུལ་འདི་ག་རེ་རེད་འདུག་འདི་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་རེད་བསམ་ས་བ་ཞིག་དྲན་གྱི་ཡོད། ཐུགས་རྗེ་གནང་། རྣམ་ལ། ད་དེ་རིང་ངེད་ཚོ་འདི་ག་འཛོམས་བསྡད་པའི་གི་སྤུན་གྲོགས་རྣམ་པ་ཚང་མ་ལ། འོ་དེ་ནས་ཅིག་ད་ལྟ་ཅིག་དུས་ཚོད་མེད། དུས་ཚོད་མ་འཁྱོལ་ནི་རེད་བ། དུས་ཚོད་མ་འཁྱོལ་ནི་ཅིག་འདི་ལ་འཛོམས་བསྡད་པ་རྩ་བ་ཉིད་མ་རེད། ཚང་མ་དང་འདི་ད་དུས་ཚོད་ཡོད། ཡ་གི་ཚང་མ་དང་འདི་ད་དེ་གཞན་དབང་སྟབས་བསྟུན་རེད་བ། གཞན་དབང་སྟབས་བསྟུན་གི་ལས་ཀ་ལས། སྔ་དྲོ་ལས་ཀ་མེད་ན་ཕྱི་དྲོ་ལས་ཀ་འགྲོ་དགོས། ཕྱི་དྲོ་ལས་ཀ་འགྲོ་མ་དགོས་སྔ་དྲོ་ལས་ཀ་འགྲོ་དགོས་ཡ་དེ་ནི་གནས་སྟངས་ཆགས་འདུག་རེད་བ། ཡིན་ན་ད་ང་ཚོས་ཨ་ཅེ་འུ་ཐུག་ནས་དང་འདི་ད་ཁྲིམས་ཞིབ་ཁང་དང་འདི་ད་ངོ་རྒོལ་རྒྱག་དགོས་ཐུག་པ་རེད། ཨ་ཅེ་འུ་ཐུག་ནས་རེད་བ། དངོས་གནས་ཡིན་ན་དུང་དེ་གི་སུ་ཚང་མ་དུང་དེ་ཁ་གི་མ་དེ་ཁ་གི་ནང་ཅིག་སུས་ན་བསམ་ད་ལྟ་མ་པ་ད་སྒུག་བསྡད་རུ་ད། ད་ཏ་རིག་21སྤྱི་ཟླ་8པའི་གི་རྗེས་སུ་21མ་པའི་སྒུག་རུ་ཨ། ད་དེ་སྒུག་པ་མ་ཚད་དུང་དེ་ཅིག་ཁོ་དུང་དེ་གི་སྤྱི་འཐུས་ཟུར་པ་ཡིན་ཟེར་དེ་དེ་ནས་ཚོགས་གཙོ་ཟུར་པ་ཡིན་ཟེར་ཚང་མ་གི་ས་ཡིག་དུང་དེ་བསྡུས་ནས་དུང་དེ་ད་གང་ག་མ་སྤྱི་འཐུས་གྲོས་ཚོགས་ཀྱི་དུང་དེ་ཡི་རིགས་ཆེས་མཐོ་ཁྲིམས་ཞིབ་ཁང་རེད། དེ་ནས་བཀའ་ཤག་རེད། ཚང་མ་དུང་དེ་འཛིན་སྐྱོང་བཀའ་ཤག་དུང་དེ་དམངས་གཙོའི་ཀ་བ་གསུམ་ཀ་གི་དུང་དེ་མ་ཀ་བ་དུ་མ་བཀྱག་ནས་རེད་བ། ད་བསྡད་བཞག་རེད་བ། ད་ངེད་ཚོ་བསྡད་ཅིང་དུང་དེ་གི་དེ་གཉིས་རིགས་མ་ཆད་ནས་རེད་བ། ད་རང་ཉིད་ཡིན་ན་དུང་དེ་གི་ད་སོ་སོ་ལུང་པ་ལ་བུད་ནས་དུང་དེ་སོ་སོ་ལུང་པ་སླེབས་འོང་ཡོད་གི་དུང་དེ་མི་གཅིག་ཡིན། དེ་སླེབས་འོང་ནུས་ན་དུང་དེ་གི་ད་ལྟ་བཙོང་རྫས་ཀྱི་བཙན་བྱོལ་གཞུང་དེ་ལ་དུང་དེ་གི་ཅིག་ཚང་མ་གི་དུང་དེ་གི་ད་ཡིད་ཆེས་དང་བློ་གཏད་ཚང་མ་དུང་དེ་གི་ཅིག་ཡག་པོ་ཞེ་པོ་ཅིག་བྱེད་དོ་རེད་ད། བྱེད་དོ་དེ་ཡིན་ན་དུང་དེ་ད་དགའ་ཅིག་ནི་ཧོར་ཡུལ་མ་འདྲེ་སྡུག་ཅིག་ནི་མི་མང་བཙོང་ཆ་རེད་དཔེ་རེད། དགའ་ཅིག་ནི་ངེད་ཚོ་ངོ་རྒོལ་རྒྱག་དགོས་མ་རེད། དུང་དེ་གི་ཨ་ཆུ་ཐོག་ནས་ད་འུ་ཐུག་ཉོ་བཅོམ་བྱེད་ཟེར་ཅིག་རྒྱག་དགོས་རེད། དེ་རེད་ཅོ་རྒྱག་རྒྱུ་དུས་ཚོད་དེ་བཏོན་ན་ད་ཆེས་མཐོ་ཁྲིམས་ཞིབ་ཁང་གི་དུང་དེ་ཁྲིམས་དཔོན་གསུམ་དེ་ཚང་མ་དུང་དེ་གི་ཅིག་ཁྲིམས་ཁང་གི་མ་སྒོ་ནས་མ་ཡག་པོ་ཞིག་དོང་ཡོད་དེ། ད་ཡར་འཛུལ་འཛུལ་དུང་དེ་གི་ད་སྒེའུ་ཁུང་ནས་ཡར་འཛུལ་འོང་ར། ད་སྒེའུ་ཁུང་ནས་ཡར་འཛུལ། སྒེའུ་ཁུང་དུ་ནས་ཀྱག་ཀྱོག་ཀྱག་ཀྱོག་དུ་ནས་ཁྲིམས་འགལ་དེ་དུང་དེ་རྐུན་མ་འགྲོ་རོགས་བྱས་ན་འགྲོ་འོང་ར། རྐུན་མ་འགྲོ་རོགས་བྱས་འགྲོ་འོང་དུས་ད་ཚང་མ་དུང་དེ་གི་ཚེ་ག་རེ་བྱེད་དགོས་ཟེར་ན། ད་དུང་དེ་ངེད་ཀྱི་ཚང་མ་དུང་དེ་གི་ཆེ་ངེད་ཀྱི་བཙན་བྱོལ་གཞུང་དེར་ད་དགའ་བོ་དང་ཆེ་ཡིད་ཆེས་བློ་གཅིག་དགའ་བོ་ཡོང་ན་ད་100%ཚང་མ་དུང་མཉམ་ཞུགས་བྱས་དེ་ལ་དུང་དེ་ཆ་ཤས་ལེན་ཚང་མ་དུང་དེ་བྱེད་དགོས་རེད་མ་གཏོགས་ཟེར་གི། དེ་ད་ངེད་ཀྱི་དུང་དེ་གི་མ་དེ་ཛག་རེད། དུང་དེ་གི་ང་ལ་འགན་མེད་ཚོ་འགན་མེད་རང་རང་སོ་སོ་དུང་དེ་ལྟ་བུ་དང་སོགས་འགྲིག་ཐག་ཆོད་འདུག་བསམ་བསྡད་བཞག་ཡིན་ན། དེ་ནི་ངེད་ཀྱི་ཚང་མ་ད་ངེད་ཀྱི་ཅེ་དུང་དེ་སྤྱི་འཐུས་གྲོས་ཚོགས་དུང་དེ་མིན་ན་དུང་དེ་གི་གྲོས་ཚོགས་དུང་ཚོགས་འདུ་དུང་ག་རེ་ཡིན་ན་དུང་དེ་མིན་ན་དགག་འདུག་བཀའ་ཤག་མིན་ན་དགག་འདུག་དེ་ནི་ཆེས་མཐོ་ཁྲིམས་ཞིབ་ཁང་དུ་མིན་ན་དགག་འདུག་དེ་ཚང་མ་དུང་དེ་ད་དགག་མིན་ན་དུང་དེ་ད་དུ་རུ་ཅིག་བསྡད་བཞག་ཡ་རེད། དགག་མི་འདུག་ན་ད་ཚང་མ་དུང་དེ་གི་ཧོ་རོབ་བུ་རོབ་བྱེད་ནི་རེད་བ། ངེད་ཀྱི་དུང་དེ་གི་ཡར་ཉམས་པ་སླར་གསོ་གི་དུང་དེ་མིང་དོན་མཚུངས་པ་དེ་དུང་དེ་ཡར་ཚུད་ནི་རེད་བ། ཁོ་སོ་སོང་ན་ཡིན་གཅིག་མིན་གཉིས་རྐུབ་བཀྱག་སྟོང་པ་བྱས་ནས་མ་གདོང་རོགས་བྱས་ཟེར་ནས་ངེད་ཀྱི་ད་ཚང་མ་དུང་དེ་འབོད་སྐུལ་ཞུ་ཡ་དེ་རེད་བ། འབོད་སྐུལ་ཞུ་ཡ་དེ་རེད། དེ་ཞུ་ཡ་དང་འབོད་སྐུལ་དུང་ཞེས་ཞུ་བའི་ནང་བཞིན་གྱི་དུང་དེ་ཁོ་ཚོ་མར་འགྲོ་དགོས་ལ་དེ་ད་ངེད་ཚོ་ལ་ག་རེ་བྱེད་དགོས་ཟེར་ན། མགོ་འདོན་གྱི་དམག་སྒར་གས་མ་ཉན་བོང་འདོན་གྱི་ཚོང་ཁེ་རག་ཡོད་ཟེར་དཔེ་བཟོ་རེད་བ། དེ་དུང་དེ་རང་དཀའ་ངལ་འཕྲད་ཅིག་གི་དུང་དེ་ཁོ་ཚོ་གི་ད་ཚོགས་མི་སོང་མ་རེད་ན་ཅེ་སྤྱི་འཐུས་གྲོས་ཚོགས་ག་རེ་ཡིན་ན་མིན་ན་འདྲ་ཁོ་རང་དུང་དེ་ཅེ་ད་དེ་ནི་དཀའ་ངལ་འཕྲད་ཅིག་ཚོ་འདི་མ་རེད་ན་ཅེ་ཕན་ཐོགས་ཀྱི་མི་ཟེར་ད་དེ་གང་གང་ཅི་མ་ཅི་དུང་དེ་རང་མདོག་ཁ་པོ་རེད། དེ་མ་རེད་ཉིད་པ་ལ་ཚང་མ་ཡོན་ཏན་གྱི་དུང་དེ། མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་ནི་རེད་བ། ཚང་མ་དུང་དེ་ཅེ་དགའ་དགའ་སྤྲོ་སྤྲོ་ངོས་ནས་དུང་དེ་ཚང་མ་དུང་དེ་ང་དུང་དེ་སྐྱབས་མགོན་ཡིད་བཞིན་ནོར་བུ་དེ་དུང་དེ་ངེད་ཀྱི་གྲོས་ཚོགས་བཙུགས་བཞག་ཡ་དེ་རེད། དེ་དུང་དེ་ད་ལྟ་བཙུགས་བཞག་ཡ་རེད། དེར་དུང་དེ་ཚང་མ་གི་ཅེ་མཉམ་ཞུགས་བྱེད་ནི་རེད་བ། དེ་དུང་དེ་ཚང་མ་དུང་ཧྲ་ཁྲག་ཁྲེ་སོ་སོ་བུ་མོ་དེ་མ་ནང་བཞིན་ཡོང་ཐུབ་པའི་གི་འབད་བརྩོན་གནང་རོགས་གྱིས། དེ་མ་གཏོགས་ཅེ་ཡིན་ན་ངེད་ཚོའི་ཉི་མ་དོ་རན་ནས་དུང་དེ་ད་ངེད་ཚོ་དུང་དེ་འགོ་བཙུགས་དོ་རན་ནས་བྱེད་གི་རེད། མཐའ་མ་འཁྱོལ་བར་དུ་བྱེད་གི་རེད་རེད་བ། ད་སྐུ་གཟུགས་དུང་དེ་གི་ཁྲིམས་ཁང་གི་སང་གི་དུང་དེ་གི་ད་ག་རེ་ཟེར་ན་མེད་ན་ཅེ། མི་ཚོ་ཚ་མི་ཟེར་རེད་བ། ད་རང་རང་དོ་ཚ་མི་བྱེད་ནི་རེད་བ། དུ་ཅི་འགྲོ་ཐུབ་ན་ངེད་ཚོ་གི་དུང་དེ་ད་དགུ་ཚོང་ཆོམ་ཆེ་མ་རྒྱག་ཆ་རྒྱག་རེད་ཟེར་བ། རྒྱག་ཡིན་མུ་མཐུད་ནས་རྒྱག་ཡིན། ག་ཚིག་མི་ག་ཚིག་འགོ་ཚུགས་ནི་རེད་བ། ལོ་དང་ལོ་བསྟུན་ནས་ཁོ་ཚོ་ལ་དུང་དེ་ད་ཅི་བྱེད་ཅི་བྱ་དེ་གིས་ཅི་བྱེད་ལས་ཀྱི་སྤོབས་པ་དེ་ཡོད་སོང་ན་ངེད་ཚོ་ལ་དུང་དེ་དེ་ཉམས་པ་སླར་གསོ་བྱེད་ཡག་སྤོབས་པ་དེ་ངེད་ཚོ་གི་མེད་དེ་གས་གས་མེད། དེ་ཚང་མ་ཡིན་དེ་བྱེད་ཡིན། ཁོ་ཚོ་གི་ཅི་བྱེད་ལས་ཀྱི་ནུས་པ་ཡོད་ན་ངེད་ཚོ་ལ་བྱེད་ཐུབ་པའི་རེ་བ་དུ་མ་ཡོད་ཟེར་བ་ཞིག་ཞུ་ཡ་ཡིན་རེད་བ། ཚང་མ་གི་དུང་དེ་གི་དོ་རན་ཅེ་སྤུན་གྲོགས་རྣམ་པ་སླེབས་དེ་དུང་དེ་དགའ་ཚ་དགུ་སྒྲུབ་ག་རེ་ཟེར་ན། ད་དངོས་གནས་དྲང་གནས་ཅེ་ངེད་ཀྱི་མེད་གི་མ་བཟོ་ནི་རེད་བ། དེ་འདྲ་ཅིག་ཚང་མ་ཆགས་འདུག་རེད། དེ་ཆགས་འདུག་ནང་བཞིན་གྱི་དུང་དེ་གི་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཐོག་ནས་ཚང་མ་དུང་དེ་གི་མཐུན་རོགས་གཅིག་སྒྲིལ་གཅིག་སྒྲིལ་བྱས་ནས་ད་གོང་ཁ་ཡོང་གོང་འདོད་གི་འདོད་མི་འདོད་ཅི་ཡིན་ན་མིན་ན་དུང་དེ་གི་ཡག་པོ་འགྲོ་ཐུབ་ལས་ཀྱི་འབད་བརྩོན་གནང་རོགས་གནང་ཟེར་ངས་འབོད་མཐའ་མའི་ད་སེམས་འབོད་སྐུལ་དེ་ཞུ་ཡ་ཡིན། ཨོ་བསྟན་རྣམ་ལགས་ཐུགས་རྗེ་ཆེ་གནང་། ད་ལྟ་བསྟན་རྣམ་ལགས་ཀྱིས་དེ་ནས་མ་ཁོ་རང་གི་དགོངས་ཚུལ་ཅིག་སྤུངས་ཡོང་དུས་ཙམ་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མིང་ཅིག་དྲངས་གནང་བྱས་ནས་ཁོ་རང་གི་དགོངས་ཚུལ་ཅིག་སྤུངས་རེད། སོང་ཙང་ད་ཡང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ཉམས་པ་སླར་གསོ་ལ་ཡང་ཁས་མ་ལེན་མཁན་ཨ་རིའི་ནང་ལོགས་ལ་བུད་མེད་གཉིས་དེ་འདྲ་བོ་དེ་རེད། དེ་དང་མཉམ་དུ་ལ་ཨ་ནི་མིག་བཙུམ་ནས་ཡང་འོས་ཤོག་འཕངས་བཞག་མཁན་ཚང་མ་ལོགས་ལ་ངས་ད་རིང་རྣམ་པ་ཚོ་ནང་བཞིན་བྱས་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་ཨ་ནི་རྣམ་པ་ཚོ་ལ་ཡང་ག་སོ་བ་རེད། ད་ཅིག་གོ་རྟོགས་ཟེར་ན་མི་འདུག་འབོད་སྐུལ་ཟེར་ན་མི་འདུག་ཆུང་ཆུང་ཅིག་ཞུས་ན་བསམ་ས་རོགས་ཅིག་དྲན་གྱི་ཡོད། ད་རྣམ་པ་ཚོ་གིས་དུས་རྟག་ཏུ་ང་ཐད་གཏོང་འགྲོ་བསྡད་དུས་ཙམ་པ་ཨ་ནི་ཁྲིམས་ཞིབ་པ་གསུམ་པོ་དེ་མར་བབས་པ་ཡིན་ན། ད་ལྟའི་གི་སྤྱི་ཚོགས་ཀྱི་རྙོག་གླེང་འདི་གཟི་འཇམ་གྱི་རེད་པས། དེ་འདྲས་ཀྱི་བཀོད་རྒྱག་མཁན་དང་མཚན་བཀོད་མཁན་དེ་འདྲ་རབ་དང་རིམ་པ་ཞིག་བྱུང་སོང་། སོང་ཙང་དེ་ཚོ་ལ་ལྷག་པར་དུ་ད་ང་ཚོ་ཅོ་མིང་འདུག་ལ་མིག་བཙུམ་ནས་རྒྱབ་སྐྱོར་བྱས་བཞག་མཁན་དེ་ཚོ་ལ་ངས་ག་རེ་ལམ་སྟོན་བྱུང་ཟེར་ལབ་པ་ཡིན་ན། ང་རང་ཚོ་ཚོགས་པ་སྐྱིད་སྡུག་རེད། ང་རང་ཚོ་སྒེར་སོ་སོ་རེད། སུ་དང་སུ་འདྲ་བོ་ཅིག་ཡིན་ན། ཨ་ནི་ཚེ་འདི་ཕྱི་གཉིས་ཀྱི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། ཨ་ནི་ཆབ་སྲིད་ཆོས་དང་སྲིད་ཀྱི་དབུ་ཁྲིད་བྱས་ན་མི་འདུག་རྒྱལ་པོ་ཟེར་ན་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བྱས་རྗེས་ ད་དུས་རྟག་ཏུ་བཤད་བསྡད་དགོས་རེད་བ། སོང་ཙང་དེ་ཅིག་བཤད་ཡོང་དུས་ཙམ་པ། 1022་ཅིག་གིས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་རྩ་ཁྲིམས་མདུན་ལ་ཡར་བཞག་བྱས་དམ་འབུལ་ཕུལ་བཞག་པ་འདི་འགྲིག་གི་མི་འདུག་བྱས་ཅིག་བཤད་བསྡད་མཁན་འགྲེལ་བཤད་ལོག་སྤྱོད་རྒྱག་མཁན་དེ་འདྲའི་མང་པོ་ཅིག་ཡོད་རེད། དེའི་ནང་ནས་དམིགས་བསལ་གྱིས་ཅོ་སྤེན་ཚེ་ལ་ཡང་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་ཚོ་གིས་ཨ་ནི་ག་རེ་འདྲ་བཤད་དགོས་ལབ་ན། ལྷུང་འདི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ཡ་འདི་ཨ་ནི་ཁྲིམས་ད་ལྟ་རྩ་ཁྲིམས་ཀྱི་47་ངོས་ནང་ལོགས་ལ་ཨ་ནི་འདི་འཁོད་མི་འདུག་རྩ་ཁྲིམས་ནང་ལོགས་ལ་ཁྱོད་རང་ཚོ་གི་1021་གི་ཨ་ནི་བར་བརྒལ་ཚོགས་གཙོ་རྩ་ནས་ག་རེ་ཟེར་དམ་འབུལ་ཕུལ་བཞག་པ་འདི་རྩ་ཁྲིམས་སྒང་ལ་གཞི་བཙལ་གྱི་ཡོད་མ། རྩ་ཁྲིམས་གཞི་བཟུང་གི་འགྲོ་ས་དང་བབས་ས་གི་ལམ་ཁ་ཅིག་མེད་ཡོང་དུས་ཙམ་པ། འདི་1022་དང་21་ཚང་མ་ལོག་གི་ཐབས་ལམ་ཅིག་རེད་མ་གཏོགས་འདི་རྩ་ཁྲིམས་ནང་ལ་ཡོད་མ་རེད། དོན་རྡོག་པོ་དེ་རིང་ངས་འདི་ནས་མར་ག་རེ་བཤད་ཀྱི་ཡོད་ལབ་ན། ཟིན་བྲིས་བཀོད་མཁན། དངོས་གནས་ཟིན་བྲིས་བཀོད་ཡ་ཟེར་མཁན་དེ་ལས་སླ་པོ་ཡོད་མ་རེད། ཡིན་ན་ཟིན་བྲིས་བཀོད་མཁན་ཁོ་རང་ཚོ་ད་ལྟ་ད་ཅིག་གི་དམིགས་བསལ་གྱི་སྐྱབས་རྗེ་ཟོང་ཐོ་རིན་པོ་ཆེ་འདྲ་པོ་ཅིག་ཡིན་ན། ཟིན་བྲིས་བཀོད་པའི་སྐབས་ནང་ལ་ཟིན་བྲིས་དེ་ལ་ཁ་གསལ་པོ་མེད་པའི་རྐྱེན་གྱིས་ད་རིང་རྙོག་དྲ་འདི་ཐོན་བསྡད་ཀྱི་ཡོད་རེད་བ། སོང་ཙང་དེ་འདྲའི་ཅིག་ངོས་ནས་ནི་རྣམ་པ་ཚོ་གིས། དེ་མེད་ན་ང་རང་ཚོ་གི་ད་ཚིག་གི་སྦྱོར་བཤད་ཅིག་ཡོད་ར། དེ་འགྱུར་བ་གཏང་དགོས་དགོས། དུས་རྟག་ཏུ་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དང་རྒྱལ་པོ་རེད་ཅེས་ནི་བཤད་དགོས་ཡ་རྒྱུ་མཚན་ཞིག་ཡོད་མ་རེད་བསམ་ས་ངས་འདི་དྲན་ཡོད། ཨོ་དེ་འདྲ་རོགས་ཅིག་ཡིན། དེ་རྗེས་ལ་ཨ་ནི་ང་རང་ཚོ་མི་མང་ནང་ནས་བསོད་ནམས་བཟང་པོ་ལགས་ང་། བསོད་ནམས་ཕུན་ཚོགས། བསོད་ནམས་ཕུན་ཚོགས་ལགས་ཀྱིས་ཨ་ནི་ཁོ་རང་གི་དགོངས་ཚུལ་མཐོང་ཚུལ་ཅིག་གསུང་གི་རེད། རྣམ་པ་ཚོ་གསན་རོགས་གནང་། འདི་ཏིག་ཅིག་གི་གྲིབ་མ་ནང་ཡར་ཡོང་ན་ཡག་པོ་འདུག་ང་ཚོ་མི་གདོང་པ་ཡག་པོ་མཐོང་གི་ཡོད། འདི་ཀྱང་གདོང་པ་ཡག་པོ་མཐོང་འདུག་ཐད་གཏོང་འདི་ལ་གསན་གཟིགས་རྣམ་པ་གི་ཤ་རུས་གདུང་རྒྱུད་བཅས་པའི་བོད་རིགས་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཐད་གཏོང་དེ་ལ་དངོས་སུ་མཉམ་དུ་ཞུགས་ནས་སྐད་ཆ་ཚིག་ཁ་ཤས་ཅིག་ཞུ་ཡག་གི་འདོད་པ་ཡོད་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཤེས་ཆེ་དགའ་ཆེ་དང་། བཤད་རྒྱུ་འབེལ་དྲགས་དྲན་རྒྱུ་མང་དྲགས་ཀྱི་སྐད་ཆ་དེ་མིན། བ་ཛའི་འུ་ལ་ཐུག་ཅིས་མ་བདེན་པ་ཡིན་ན་མ་འགྲིག་པའི་གནས་སྟངས་ཅིག་ལ་ཆ་ཚང་དེ་ཡོང་གི་ཡོད། མ་འགྲིག་པའི་གནས་སྟངས་དེ་གང་ཟག་སྒེར་གཅིག་དང་། གང་ཟག་སོ་སོ་རང་བཙན་པ་གཅིག་གི་ཁེ་བཟང་དང་དེ་འདྲ་གི་ཆེད་དུ་རྩ་བ་ཉིད་ནས་མིན། ད་ལྟ་བར་དུ་ལ་བཙན་བྱོལ་ནང་ལོགས་ལ་སྒྲིག་འཛུགས་ཅིག་ཡོད་བསམ་ན། གཞིས་ལུས་མི་མང་ཡོངས་སུ་རྫོགས་པ་གི་སེམས་གཏད་ས་བློ་གཏད་ས་དེ་དེང་སང་གི་ཐོབ་གཞི་འགྲོ་གི་ཡོད་རེད། དེ་གང་ཟག་སྒེར་གཅིག་གི་གནད་དོན་མ་རེད་ལ། དཔེར་ན་གང་ཟག་ང་འདྲ་བོ་ཅིག་ལ་དེའི་ཐོག་ལོགས་ལ་བསམ་བློ་བཏང་ནས་ཁེ་བཟང་རག་ཡས་ཀྱི་དེ་འདྲ་གི་གནས་སྟངས་ཅིག་མ་རེད་དེ། མ་འོངས་པ་ངེད་ཀྱི་འབྱུང་འགྱུར་གྱི་མི་རིགས་འདི་གི་དོན་དག་ལ་བཙུགས་བཞག་འཇོག་ཅིག་དང་། དེ་ལ་ཡང་མི་རབས་གོང་མ་ཐམས་ཅད་ཀྱི་དཀའ་ལས་ཞེ་པོ་བརྒྱབ་བཞག་འཇོག་གི་སྒྲིག་འཛུགས་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ངེད་ཀྱི་གཏམ་དཔེ་ཡོད་རེད། ད་སོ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 ་ལ་ས་ཐོག་བླ་མ་100་ཡོད་ན་སེམས་ཐོག་བླ་མ་གཅིག་ཟེར་བ་ནང་བཞིན། སོ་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 གང་ཟག་ག་རེ་ཡིན་ན་མིན་ན་ཚང་མ་ལ་སྒྲིག་འཛུགས་གཅིག་དང་སོ་སོ་ལ་ཕུགས་བརྟེན་ས་གཅིག་ཡོད། ཚང་མ་ལ་ཡོད་རེད་དེ། ཡིན་ན་ཡང་ངེད་ཀྱི་བོད་པ་ཐམས་ཅད་ལ་དམིགས་སུ་བཀར་ནས་སྒྲིག་འཛུགས་འདི་ལས་ལྷག་མ་ཅིག་ཁུར་ཡོང་ཡ་ཅིག་དང་བརྟེན་ཡོང་ཡ་ཅིག་མེད་པ་དེ་ཆགས་བསྡད་ཀྱི་ཡོད་རེད། རྩ་བ་ཆེན་པོ་དེ་འདྲ་ཅིག་དང་རྩེ་མོ་སྦོམ་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་དེ་རིང་ཁ་སང་གི་གནས་སྟངས་དེ་ལ་ག་པར་སླེབས་བསྡད་ཡོད་རེད་ལབ་པ་ཡིན་ན། བཙན་བྱོལ་སྒྲིག་འཛུགས་ཀྱི་གསུམ་གྱི་ནང་ལོགས་ནས་ད་ཡོད་ན་མེད་ན་ཡིན་ལབ་ཡ་གི་མང་གཙོ་ཀ་བ་རྣམ་པ་གསུམ་དེ་རེད། ད་གསུམ་ཆ་ད་ལྟའི་དུས་ཚོད་དེ་ལ་མཛུབ་གུ་བཙུགས་ས་འདི་རེད་ལབ་ཡ་མེད་འཇོག་ཅིག་བསྡད་བསྡད་པ་ཅིག་གི་དུས་ཚོད་དེ་ལ་སླེབས་དུས་ཙམ་པ་ལ། ད་ངེད་ཀྱིས་ཡར་ཅིག་ལངས་ནས་མང་ཚོགས་ཀྱི་ཐོག་ནས་འགན་དུ་མ་དགོས་པ་ཡིན་ན། ད་དབུ་ལ་བཞུགས་མཁན་ཐམས་ཅད་ཀྱི་འགན་དུ་འཁུར་རོགས་བྱེད་ཡ་ལ་ཁག་པོ་ཆགས་ཀྱི་འདུག་གལ་སྲིད་འགན་དུ་འཁུར་བ་ཡིན་ན་ལ་ཡང་མ་འོངས་པ་མི་རིགས་ལ་བསམ་བློ་གཏོང་གི་མི་འདུག་བསམ་ནས་ཀྱི་སེམས་ཚོར་དེ་གི་ཐོག་ནས་ང་འདྲ་བོ་ཡིན་ན་དེ་རིང་དེ་ཡོང་གི་ཡོད། དེ་ཡང་གནས་སྟངས་ད་ལྟའི་ཁ་ཐུག་གི་གནས་སྟངས་ཐབས་སྐྱོ་བོ་དེ་ག་བ་ནས་ཡོང་གི་རེད་ལབ་པ་ཡིན་ན། གནད་དོན་སྡུག་ཤོས་ནང་གི་སྡུག་ཤོས་དེ་ག་བ་ནས་སྐྱོ་དེ་རེད་ལབ་ན། ཁྲིམས་ཞིབ་པ་གསུམ་དེ་སྤྱི་འཐུས་གྲོས་ཚོགས་ཀྱི་བརྒྱ་ཆ་3་ཆ་ཡན་གྱི་ཁོ་རྒྱབ་སྐྱོར་རག་ནས་མར་ཕུལ་བཞག་པ་དེ་ཉིད། ཁོ་གི་འགྲོ་ཉེན་ཡིན་ན་མར་ཕྱིན་པ་རེད། དེའི་ཚེ་དེའི་དུས་ན་ཡིན་པ་ཡིན་ན་ལ་ཡང་གཞུག་ནས་ད་ཁྲིམས་དང་སྒྲིག་གཞི་ལམ་དང་ལུགས་སྲོལ་གང་ལ་ཡང་མ་ལྟོས་པ་ཅིག་ནི་སོ་སོ་གི་བཙན་པོ་དབང་ཡོད་རང་གི་ཐོག་ནས། སོ་སོ་གི་སྐུ་ཕྱྭ་དེ་གི་སླར་ཡང་སླེབས་ཡོང་ནས་སྔོན་མ་གི་ལས་འགན་དེ་ད་ག་རང་བྱེད་ཀྱི་ཡོད་པ་དེ་ལ་ངེད་ཀྱིས་ངོས་ལེན་ཐོབ་གི་མི་འདུག་དེ་ངོས་ལེན་མ་ཐོབ་པ་དེ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པ་གསུམ་གང་ཟག་སྒེར་པ་ལ་མི་འདི་འདི་འདི་རེད་ཤག་སོང་ནས་ཀྱི་བསམ་བློ་དེ་རྩ་བ་ཉིད་ནས་མེད། དེ་ག་རེ་བྱས་ནས་ངོས་ལེན་ཐོབ་གི་མི་འདུག་ཟེར་ཞུས་པ་ཡིན་ན། ད་ལྟའི་གནས་སྟངས་འདི་ལ་ངེད་ཀྱིས་གུ་ཡངས་ཀྱིས་ཤེས་ནས་ད་ག་རང་ཅིག་གསུངས་པ་ཡིན་ན། ངེད་ཀྱིས་བསམ་བློ་བཏང་ས་མང་པོ་ཡོད་དེ་ནས་ཟམ་གདོང་རིན་པོ་ཆེས་སྔོན་མ་ཚིག་ཅིག་གསུངས་པ་རེད། ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། མ་དག་རྒྱུན་འབྱམས་སུ་སོང་འོང་ལབ་ཡས་ཀྱི་ཚིག་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ངེད་ཀྱིས་ལ་མ་འོངས་པ་ལོ་དང་ལོ་འགའ་དེ་འདྲ་གི་སྡུག་ཅག་ཅིག་ཆགས་ན། ད་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་དེ་ག་རང་བྱས་པ་ནང་བཞིན་གྱི་བཀའ་ཤག་ནང་ལོགས་ལ་དེ་ག་རང་བྱས། སྤྱི་འཐུས་ནང་ལོགས་ལ་དེ་ག་རང་བྱས་པ་ཡིན་ན། མ་འོངས་པ་མི་མང་གི་བསམ་བློ་གཏོང་ས་ཅིག་དང་ཡིད་ཆེས་ས་ཅིག་དང་བློ་གཏད་ས་གི་མི་ཅིག་རག་ཡས་ཁག་པོ་ཆགས་ཀྱི་འདུག་སོང་ཙང་ད་ལྟ་ནས་དེའི་མགོ་དེ་མ་བཙུགས་རོགས་གྱིས། ཚར་བ་དང་ཚར་བ་རེད། ད་ད་ལྟའི་ཁ་ཐུག་ལ་འབོད་སྐུལ་ཞུ་མཁན་ཚང་མ་ཡོངས་སུ་རྫོགས་པ་གི་ག་རེ་ཞུ་གི་རེད་ལབ་པ་ཡིན་ན། ཁྲིམས་དང་སྒྲིག་གཞི་ལམ་དང་ལུགས་སྲོལ་གང་ལ་ཡང་མ་ལྟོས་པ། ཁྲིམས་ཞིབ་པ་གི་སྐུ་བཅར་སོང་སྐུ་བཅར་མཁན་ལ་ཡར་ཞུགས་མཁན་གྱི་ཁྲིམས་ཞིབ་པ་རྣམ་པ་གསུམ་དང་འཕྲལ་དུ་མར་དགོངས་པ་ཞུ་རོགས་གྱིས་ཟེར་འབོད་སྐུལ་རང་ཞུ་གི་ཡོད་རེད། དེ་ཞུས་ནས་ཁྲིམས་ཞིབ་པ་གསར་པ་གསུམ་ཡར་བསྐོས་ཏེ། སྔོན་མ་གི་ལམ་དང་ལུགས་སྲོལ་འགྲོ་སྟངས་འདུག་སྟངས་ག་རེ་ཡོད་པ་དེ་བྱས་ནས་མུ་མཐུད་ནས་ངེད་ཀྱིས་རྒྱུན་མཐུད་ནས་འགྲོ་ཐུབ་ཡ་ཅིག་དང་། མི་རབས་འོག་མ་ཐམས་ཅད་ལ་ཡིན་པས་ན་ལ་ཡང་འདི་འདྲ་བོ་ཅིག་ཡོད་ལབ་ནས་ངེད་ཀྱིས་མིག་དཔེ་སྟོན་ཐུབ་ཡ་ཅིག་བཟོ་ཡ་དེ་ངེད་ཀྱི་ད་ལྟའི་གི་མི་རབས་འདི་ལ་ཐུག་བསྡད་འདུག་སོང་ཙང་། ཁྱེད་རྣམ་པ་གིས་ངེད་ཀྱི་འབོད་སྐུལ་ཞུ་ས་རྣམ་པ་གིས་ཡིན་པས་ན་ལ་ཏན་ཏན་གསན་གི་རེད། གསན་ཙང་དེའི་གི་ནང་ལོགས་ཏོག་ཙམ་ཐུགས་བསམ་བཞེས་རོགས་གྱིས། ཐེངས་མ་དང་པོ་དེ་དེ་ཡིན། གཉིས་པ་དེ་ད་ལྟའི་གི་དྲ་རྒྱ་གི་ནང་ལོགས་ལ་ཡིན་ན་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་རེད། སྐད་ཆ་བཤད་དུས་ཙམ་པ་ལ་གདོང་བསྟན་ཡས་དང་འདྲ་མི་འདྲ་གི་སྐད་ཆ་མང་པོ་ཞིག་བཤད་ནས་བཟོ་དེ་དེ་གས་ཀྱི་ཕན་མ་ཐོགས་པ་བྱས་ནས། ངེད་ཀྱི་དངོས་ཡོད་གནས་ཚུལ་གྱི་དཀའ་ངལ་འཕྲད་བསྡད་པ་འདི་ལ་མི་མང་ཡོངས་སུ་རྫོགས་པ་དེ་ཡར་ཡིན་རོགས་གྱིས་དང་ཟེར། མཉམ་དུ་ཤོག་དང་ཟེར། ངེད་ཀྱི་སྐད་འབོད་རྒྱབ་དང་ཟེར། མང་གཙོ་གི་ལམ་ཁ་དེ་ངེད་ཀྱི་ལོངས་སུ་སྤྱོད་དང་ཟེར། སོ་སོ་ལ་མང་གཙོ་ཡིན་ལབ་ནས་ཁ་གི་དེ་བཤད། སོ་སོ་ལ་ཁེ་བཟང་རག་པ་ཡིན་ན་མང་གཙོ་མར་གཡུག་སོ་སོ་ལ་གྱོང་རག་པ་ཡིན་ན་མང་གཙོ་མར་གཡུག་དེ་འདྲ་བྱེད་ཡ་མ་ཡིན་པ། སོ་སོ་ལ་གྱོང་རག་གི་ཡོད་ནའང་འདྲ། ཁེ་རག་གི་ཡོད་ནའང་འདྲ། ག་རེ་བྱུང་གི་ཡོད་ན། མང་གཙོ་ཡང་དག་པ་དེའི་གི་ཐོག་ལ་ལམ་ཁ་ལ་བསྐྱོད་ཐུབ་ཡས་ཀྱི་ལམ་ཁ་མི་མང་ཡོངས་སུ་རྫོགས་པ་དེ་འགན་འཁུར་རོགས་གྱིས་དང་ཟེར། དེ་རིང་དེའི་གི་ཆེད་དུ་ལ་དམིགས་སུ་བཀར་ནས་དེ་ཡོང་གི་ཡོད། འདི་ན་ལ་ངོ་རྒོལ་བྱེད་ཡས་གཅིག་པུ་ཙམ་མ་ཡིན་པ་གདོང་པ་དངོས་སུ་བསྟན་ནས་དེ་བྱས་ནས་ངས་དམིགས་སུ་བཀར་ནས་ཞུ་གི་ཡོད། དེ་ཞུ་ཡ་ཡིན། མ་ཟད་པ་གི་ད་མུ་མཐུད་ནས་སླེབས་གི་རེད། དེ་རིང་མ་ཡིན་པ་སང་ཉིན་མ་ཡིན་པ་ག་དུས་ཀྱི་དུས་ཚོད་ལ་བལྟས་ན། ངོ་རྒོལ་ལབ་ན་མི་འདུག་འབོད་སྐུལ་ལབ་ན་མི་འདུག་དེ་གི་བརྒྱུད་རིམ་དེ་ད་དུང་ཏན་ཏན་འགྲོ་གི་ཐུབ་གི་རེད་བསམ་གི་ཡོད། ཐུབ་པ་ཡིན་ན་ལ་ཡང་དེ་རིང་ལས་སང་ཉིན་མང་བ། སང་ཉིན་ལས་གནངས་ཉིན་མང་བ་གི་མི་མང་རྒྱབ་སྐྱོར་བྱས་ནས་ཕེབས་རོགས་གྱིས་དང་། གདོང་པ་དངོས་སུ་བསྟན། ངེད་ཀྱི་ཁྱེད་ངོ་ཚ་དགོས་ཡ་ཁྱེད་མ་རེད་དེ། གདོང་པ་དངོས་སུ་བསྟན་ཕེབས་ཡོང་པ་ཚང་མ་ལ་བོད་མི་རིགས་དང་བོད་ཀྱི་འཐབ་རྩོད་འདི་ལ་བསམ་བློ་བཏང་ནས་ཕེབས་ཡོང་གི་ཡོད་རེད་མ་གཏོགས་གི། སོ་སོ་གི་གདོང་པ་ལ་གཅིག་རག་ཡས་ཀྱི་ཆེད་དུ་ལ་སུ་གཅིག་ཕེབས་ཀྱི་ཡོད་མ་རེད། སོང་ཙང་ངེད་ཀྱི་དངོས་གནས་མི་རིགས་འདི་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡུལ་གྱར་དུ་ཆགས་པ་རེད། ཡུལ་དུ་ཆགས་ནས་མི་གི་གཡོག་པོ་ལ་ཉི་མ་རྟག་པར་རྒྱུག་དགོས་པ། སོ་སོ་ལ་དབང་ཆ་གང་ཡང་མེད་རྒྱུ་ཆགས་སོང་བ་འདི་དེ་ལས་མུ་མཐུད་ནས་མ་འོངས་པ་ངེད་ཀྱི་སོ་སོ་གི་རང་དབང་ཡོད་པ་དེ་གཅིག་རག་ཡས་ཀྱི་ཆེད་དུ་དཀའ་ལས་རྒྱག་གིན་ཡིན་ལབ་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། དཀའ་ལས་རྒྱག་པ་ལ་ག་རེ་དགོས་རེད་ལབ་པ་ཡིན་ན། ནང་རྡོག་རྩ་གཅིག་སྒྲིལ་མ་ཐུབ་པ་ཡིན་ན་ཕྱི་གཅིག་ལ་གཅིག་བྱེད་དགོས་ལབ་པ་ཡིན་ན་རྩ་བ་ཉིད་ནས་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་། གཡས་ཁ་གཡོན་ཕྱོགས་ཀྱི་སྐད་ཆ་མ་ཡིན་པ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ག་པར་ཕེབས་ཐུབ་ཀྱི་འདུག་ན། ག་པར་ལ་བྱེད་ཐུབ་ཀྱི་འདུག་ན། མཉམ་ཞུགས་གནང་རོགས་གཉིས་གནང་རོགས་གནང་ཟེར་དེ་འབོད་སྐུལ་ཞུ་ཡ་ཡིན། མཐའ་མ་མཐའ་མཇུག་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་མཛད་འཕྲིན་རྒྱས་ཅིང་། ངེད་ཀྱི་གི་བོད་དོན་གྱི་འཐབ་རྩོད་ཀྱི་ཨ་མ་འདྲ་བོ་དེ། མང་གཙོ་ཀ་བ་གསུམ་དུ་ཉམས་ཞིབ་ཏུ་སོང་བསྡད་པ་དེ་སླར་ཡང་སྔོན་མ་ནང་བཞིན་གྱི་ཁྲ་ལམ་མེ་མཇལ་རྒྱུ་ཡོད་ལུགས་ཀྱི་སྨོན་ལམ་འདེབས་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་བསོད་ནམས་ལགས་ཐུགས་རྗེ་ཆེ་ལགས། ད་ལྟ་བསོད་ནམས་ལགས་ཀྱིས་ཁོ་རང་གི་དགོངས་ཚུལ་སྤུངས་བསྡད་ཡ་དེ། ཁོ་རང་འདྲ་བོ་བྱས་ན་ད་ལན་བསྡད་ཡ་འཆར་གཞི་ལེན་དགོས་ཡ་དེ་མ་འོངས་པ་ང་རང་ཚོ་ཕྲུ་གུ་བུ་ཕྲུག་ཚོ་སླེབས་པ་ཡིན་ན་དེ་ཚོ་ལ་ཡ་མིག་དཔེ་ཡག་པོ་བསྟན་ཡ་ཆེད་དུ་ལ་ཨ་ནི་དགོངས་ཚུལ་སྤུངས་པ་འདུག་འཆར་གཞི་ལེན་ག་ཕེབས་བསྡད་ཡོད་རེད། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ད་གནད་འགག་ཆེ་ཤོས་དེ་ང་རང་ཚོ་གི་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་དང་སྦྲགས་བྱས་སྲིད་སྐྱོང་གདམ་ཡ་དེ། སྲིད་སྐྱོང་ཟེར་ཡོང་དུས་ཙམ་པ་སྲིད་ཡ། ཆབ་སྲིད་སྒང་ལོགས་ལ་ཡ་གནད་ལ་འཁྲི་མཁན་མི་གཅིག་ང་རང་ཚོ་གདམ་དགོས་ཀྱི་ཡོད་རེད་མ་གཏོགས། ཁྱོད་ཚོ་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་གངས་སྐྱིད་གཡས་གཡོན་ལ་བསྡད་བྱས་གངས་སྐྱིད་གཡས་གཡོན་གྱི་ལས་ཁུངས་ཚོ་ལ་སྟངས་འཛིན་བྱེད་མཁན་ཅིག་ང་ཚོ་གདམ་ཡོད་ཀྱི་རེད་བསམ་ས་ངས་ད་ངོས་ནས་རྩ་བ་རང་ནས་འདི་ངོས་འཛིན་ཐུབ་ཀྱི་མེད། འདི་བཤད་དགོས་ཡ་རྒྱུ་མཚན་འདི་ད་ལན་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་དགོངས་དག་ང་ག་རེ་སྒེར་གྱི་བསམ་ཚུལ་ཡིན་ད། དེ་ཕེབས་བསྡད་རྒྱུ་མི་མང་དཀྱུས་མ་ཚོ་གི་སྐུ་ཚབ་འདྲ་བོ་བྱས་ནས་བཤད་ཀྱི་མེད། ང་རང་འདྲ་བོ་ཅིག་ཡིན་ན་སྤེན་པ་ཚེ་རིང་ལ་སྔོན་མ་འདྲ་བོ་ཅིག་ཡིན་ན་སྲིད་སྐྱོང་ལངས་ལོང་མེད་པ་ལ་ཁས་ལོང་མེད་པ་ལ་ཁོ་རང་ལ་འཚམས་འདྲི་ཞུས་པ་ཡིན། སྐབས་དེ་དུས་ལ་ཁོ་རང་གིས་མ་འགྲིག་པ་དང་ཁོ་རང་གིས་ནོར་བཞག་པ་དེ་ཚོ་ལ་ཡང་དགག་པ་རྒྱག་གི་ཡིན་བྱས་བྱས་དེ་དུས་བཤད་མྱོང་། ད་འདོད་ཡིན་ན་ང་རང་འདྲ་བོ་ཅིག་ཡིན་ན་ཅོ་མིང་འདུག་ལགས་ཟེར་ནས་བཤད་བསྡད་ཀྱི་ཡོད། སོང་ཙང་འདི་ངའི་བདག་དབང་རེད་བ། ངས་ཀྱིས་ཁོ་ལ་སྲིད་སྐྱོང་ཅིག་ལབ་དགོས་ཀྱི་ཡོད་དམ་མེད། ཁོ་རང་གི་བྱེད་ལུགས་བྱེད་སྟངས་དང་ཁོ་རང་གི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་རྩ་དོན་དང་སྒང་ལོགས་ལ་ལས་ཀ་ལས་ཕྱོགས་ལ་བལྟས་བྱས་ངས་ཁོ་རང་ལ་སྲིད་སྐྱོང་འབོད་ཀྱི་རེད་མ་གཏོགས། ད་ལྟ་ཐུག་ཐུག་ནང་ལ་ཟླ་བ་གསུམ་ནང་ཁུལ་ནང་ལོགས་ལ་ཁོ་རང་གི་ཆབ་སྲིད་ཀྱི་སྒང་ལོགས་ལ་ཆིག་གང་ཅིག་ཆིག་གང་ཅིག་སྟོན་པ་རྒྱག་དགོས་ཀྱི་ལས་ཀ་བྱས་ཡོད་མ་རེད། ལས་ཀ་བྱས་ཕར་བཞག་རྗེས་ང་ཚོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་བྱས་བཞག་པ་འདི་ཚོ་གཏོར་བཤིག་བཏང་ཡ་ལ་སོགས་པ་དེ་ཚོ་ལ་ཡ་གཅིག་གི་ག་རེ་ཟེར་བ་རེད་མ་དགག་པ་རྒྱག་ཡ་ལ་སོགས་པ་འདི་འདྲའི་རྐྱང་རྐྱང་ཅིག་གནང་ནས་ཕེབས་བསྡད་འདུག་ང་རང་ངོས་ནས་ཁོ་རང་ལ་དུས་རྟག་ཏུ་ད་ལྟ་བར་དུ་ནང་ལོགས་ལ་ཨ་ནི་སྲིད་སྐྱོང་བྱས་བྱས་ལབ་ཕོད་ཀྱི་མེད། ལབ་དགོས་ཡ་གི་འདོད་པ་ཡང་མེད། ཁོ་རང་འདྲ་བོ་བྱས་ན་ཅོ་མི་འདུག་ལ་རེད། ཁོ་རང་ལས་ལོང་མེད་པ་ལ་གལ་སྐུ་ཅིག་མི་འདུག་རྐྱང་རྐྱང་གསུངས་ནས་ཕེབས་བསྡད་རོགས། སོང་ཙང་དེའི་སྒང་ནས་དུས་ཞུ་གི་ཡོད། ད་ ད་ལྟའི་དེའི་ནང་ལོགས་ལ་ཚོགས་མི་ཕེབས་བསྡད་མཁན་ཚོ་ནང་ལོགས་ལ་དེ་རྣམ་པ་ཚོ་ལ་ཡང་ངོ་སྤྲོད་རོགས་བྱས་པ་ཡིན་ན། དེའི་ནང་ལ་ཕེབས་བསྡད་མཁན་ཚང་མ་ལོ་ཁམས་པ་རྐྱང་རྐྱང་མ་རེད་ད། ང་རང་ཚོ་ཚོགས་པ་གཉིས་ནང་ཡོད་རེད། ད་ངས་ཨ་མདོ་ནང་ནས་ཡོད་རེད་བྱས་ནས་ཞུས་ཐག་གི་མི་འདུག་ཡིན་ན་དབུས་གཙང་ནང་ནས་ཏན་ཏན་ཡོད་རེད། དབུས་གཙང་ནང་ནས་ཡོད་རེད་ཞུས་ཡོང་དུས་ཙམ་པ། དབུས་གཙང་རྒྱ་ཆེ་མི་མང་རྒྱ་ཆེ་མི་མང་ནང་ལོགས་ལ་ང་བཤད་ཡ་གལ་དགོས་ཀྱི་མེད། ང་རང་ཚོ་མི་མང་ནང་ཁུལ་ནང་ལོགས་ལ་དཔེ་མ་སྲིད་མཐུན་སྒྲིལ་བསམ་ཤེས་ཡོད་པའི་དཀའ་ངལ་ཡིན་ན་ཡང་མི་རེ་ཟུང་གཅིག་གིས་ད་ལྟ་ངས་བཤད་པ་ནང་བཞིན་མི་རེ་ཟུང་གཅིག་གིས་སྐད་ཆ་བཤད་སྟངས་བཤད་སྟངས་ཨ་ནི་ཁོ་རང་ཚོ་གི་ལྟ་བ་འཁྱེར་ཕྱོགས་ཅིག་ཡོད་རེད། མདོ་སྟོད་ཟེར་མཁན་དེ་མི་དེ་རྩ་བ་རང་སླེབས་ཆོག་གི་མི་འདུག་ད་ལན་གྱི་སྲིད་སྐྱོང་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གང་འདྲ་རོགས་འགྲོ་ཡོད་རེད་ལབ་པ་ཡིན་ན། ད་དབྱིན་ཇི་ཡིན་ན་ཅི་ཨེན་ལབ་ཀྱི་རེད་བ། ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། འདས་པའི་ང་རང་ཚོ་གི་བཀའ་བློན་ཁྲི་པ་ནས་བཟུང་ནས་ད་སྔོན་མ་ཡིན་ན་བཀའ་བློན་ཁྲི་པ་རེད། ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གི་དགོངས་ཚུལ་ཅིག་ཕེབས་རྗེས་ཨ་ནི་སྲིད་སྐྱོང་བྱས་ཅིག་བཏགས་བཞག་རེད་བ། སོང་ཙང་བཀའ་བློན་ཁྲི་པ་ནས་སྲིད་སྐྱོང་མ་སླེབས་བར་དུ་ནང་ལོགས་ལ་མདོ་སྟོད་མི་མང་ནས་རྐྱང་རྐྱང་ཅིག་སླེབས་བསྡད་འདུག་ད་དེ་དེ་བཅག་དགོས་ཀྱི་འདུག་མ་དུམ་བུ་བཏང་དགོས་ཀྱི་འདུག་བཀག་དགོས་ཀྱི་འདུག་བྱས་བྱས་མིག་བཙུམ་ནས་ད་ཅོ་མིང་རྡོ་ལགས་ལ་འོས་ཤོག་བླུགས་པའི་རྐྱེན་གྱིས་ད་ལན་ང་ཚོ་གནས་ཚུལ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཅོ་མིང་རྡོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རེས་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ང་རང་ཚོ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རེད། ག་ཚོད་ཐོག་ནས་སྤྱི་ཚོགས་ལ་ཡང་བདེ་པོ་མ་ཡིན་དུས་ཙམ་པ་ཁོ་རང་གི་འགན་འཁྱེར་ཡ་ཕར་བཞག་བྱས་ད་ལྟའི་དུས་ཚོད་འདིའི་ནང་ལོགས་ཁོ་རང་གིས་མེ་འབར་བཞག་པ་དེ་ལ་ས་སྣུམ་བླུགས་པ་ནང་བཞིན་བྱས་བསྡད་ཡོད་རེད། འདི་ཞུ་དགོས་ཡ་རྒྱུ་མཚན་འདི། ད་ཐོག་མར་ང་ཚོ་ངན་པ་སླར་གསོ་བྱས་རྗེས་ངན་པ་སླར་གསོ་ཐོན་ཡོད་མ་རེད། ངན་པ་སླར་གསོ་མ་ཐོན་སྔོན་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཚར་ཚར་ནས། ཅོ་སྤེན་ཚེ། ཅོ་མིང་རྡོ་ལགས་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་ཨོ་སི་ཀྲི་ལི་ཡ་ཡོད་མཁན། ཅོ་མིང་རྡོ་ལགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སི་པོག་པར་སོན་ལབ་དགོས་རེད། ད་འདི་བོད་སྐད་ཐོག་ནས་བཤད་ཆོག་མ་སོང་དགོངས་དག་མོ་རང་གིས་སྣེ་ཁྲིད་རྗེས་འོས་བསྡུ་ཚར་ཚར་ནས་མང་པོ་ཞིག་བཤད་འགྲོ་བསྡད་རེད། སྐབས་དེ་དུས་ཡིན་ན་ངས་མོ་རང་ལ་དགག་པ་བརྒྱབ་མྱོང་། དེ་དགག་པ་བརྒྱབ་པའི་རྐྱེན་གྱིས་ད་ལྟ་ཐུག་ཐུག་ནང་ལོགས་ཁོ་རང་ཚོ་འཇམ་ཐིང་ངེ་བསྡད་པ་རེད། དུ་བསམ་ཤེས་བྱས་ནས་བསྡད་པ་ཡིན་ན། ཏན་ཏན་ཁོ་རང་ང་རང་ཚོ་ཉི་མ་གཅིག་ཐབས་ལམ་གཅིག་ཐོན་གྱི་རེད། གཅིག་སྒྲིལ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་རེད་བ། ད་ཡིན་ན། ད་ལྟ་ཅོ་སྤེན་ཚེ་དང་ཨ་ནི་ཁོ་རང་ཚོ་གི་ཡ་གི་ཨ་ཞང་ཆོས་རྒྱལ་གྱི་བཀའ་ཅིག་ཕེབས་ནས་དེ་རིང་ཡང་ཁོ་རང་ཚོ་ཐད་གཏོང་འགྲོ་བསྡད་ཀྱི་འདུག་བ། ཐད་གཏོང་འགྲོ་དགོས་ཡ་དེ་འདི་ཁོ་ཚོ་གི་ངན་པ་སླར་གསོ་ལ་ཁ་གཏད་ཡིན་མདོག་མདོག་བྱས་ནས་ཐོན་བསྡད་པ་ཡིན་ན་ང་རང་ཚོ་དུས་ནམ་ཡང་གཅིག་སྒྲིལ་ཆགས་ཡ་འདི་ཡོང་ཡ་ཁག་པོ་རེད་བསམ་ས་རོ་ཞིག་དྲན་གྱི་ཡོད། སོང་ཙང་ངས་དེ་རིང་ཐད་གཏོང་འདི་བརྒྱུད་བྱས་ཅོ་མིང་རྡོ་ལགས་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་ཚོ་གི་སྔོན་མ་རྣམ་པ་ཚོ་ཐད་གཏོང་མ་བཏང་ནས་བཞུགས་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་བྱས་ནས་བཞུགས་བསྡད་པ་ཡིན་ན་ཡག་པོ་ཡོད་རེད་བྱས་ནས་ཞུ་ཡ་ཡིན་མ་གཏོགས། ཡང་ཁྱོད་རང་ཚོ་ཐོན་པ་ཡིན་ན་ང་ཚོ་ཞེ་པོ་ཅིག་བྱེད་ཡ་ཡོད་འདི་གས་ཞུ་གི་མེད་རེད་བ། དྲང་བདེན་སྒང་ལོགས་ལ་ང་རང་དང་ང་ཚོ་འདིར་འཛོམས་བཞག་པའི་འདི་ཚོ་ཚང་མ་ལོ་མཐར་གཅིག་ཏུ་ག་བ་སླེབས་ནས་ག་བ་གཏུགས་ནས་འགྲོ་དགོས་ངེས་ཀྱི་མི་ཅིག་ཡིན། སོང་ཙང་འདིའི་རྣམ་པ་ཚོ་ཡང་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ད་ལྟ་ང་རང་ཚོ་ཚོགས་མི་ཡང་རྒྱ་མཚོ་ལགས་ཀྱིས་ཁོ་རང་གིས་ཡང་རྣམ་པ་ཚོ་ལ་ཡང་དགོངས་ཚུལ་ཅིག་གསུང་གི་རེད། ཨ་ནི་རྣམ་པ་ཚོ་གསན་རོགས་གནང་། ཡ། ཐོག་མ་དེར་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཆོས་བརྒྱུད་རིས་སུ་མ་ཆད་པའི་གི་དེ་ནི་རླབས་ཆེན་གྱི་བླ་ཆེན་རྣམ་པ་ཚང་མ་ལ་ཨ་ནི་སྐུ་ཚེ་བསྐལ་བརྒྱར་ཡུན་རིང་བརྟན་པ་དང་། ཨ་ནི་དེ་རིང་གུས་པ་རང་ཉིད་འདྲ་བོ་ཡིན་ན་ད་འདི་ལ་སླེབས་དགོས་པའི་རྒྱུ་མཚན་དེ་གཅིག་གི་བོད་མི་མང་ནང་ལོགས་ད་བོད་ཀྱི་དབུ་ཁྲིད་ཟེར་ན་མི་འདུག་ཡ་གཞུང་ཞབས་པ་རྣམ་པ་ཅིག་ལ་ངོ་རྒོལ་རྒྱག་དགོས་དེ་དེ་དང་རྣམ་པ་ཀུན་ཏུ་དགའ་བོ་མེད། ཡིན་ན་ཡང་དེ་རིང་མ་ལས་རང་ལས་འདྲ་བོ་ཆགས་བསྡད་པའི་རྒྱུ་མཚན་ཁ་ཤས་ཤིག་ལ་བརྟེན་ནས་དེ་ནི་དངོས་གནས་ཐང་དེ་ལ་མ་བསྟན་བསྡད་དགོས་ཡ་ཅིག་ཆགས་སོང་། དེ་དངོས་གནས་དྲང་གནས་ཚེ་བཟོད་སྒོམ་ཧ་ཅང་ཅིག་ཡིན། གཅིག་གི་གར་ཚུགས་པ་དེ་ཡང་ཁྱོ་ག་ཞི་རགས་པ་གཅིག་གི་གདོང་ལ་བལྟས་ནས་ཨ་ནི་འདི་ནི་གཅིག་ནས་རྩ་བ་ཉིད་ནས་སླེབས་བཞག་ཆོག་གི་མེད། ང་ཚོ་ད་ལྟ་དཀའ་ངལ་ཆེ་བཞག་པ་དེ་ཨ་ནི་མི་གསུམ་གྱི་རྐུབ་བཀྱག་ལ་བརྟེན་ནས་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཞིག་ཐུག་བསྡད་རེད། ཁོང་ཚོ་གསུམ་འདྲ་བོ་ཞིག་ན་ད་ཅིག་མདོ་དབུས་ཁམས་གསུམ་གྱི་ཡོད་པ་འདྲ་བོ་ཞིག་ཤེས་ཀྱི་འདུག་སོ་སོ་རང་ཉིད་འདྲ་བོ་ཞིག་ན་གང་ཡང་ཧ་གོ་མེད། སུ་ཁམས་པ་ཡིན་སུ་ཨ་མདོ་ཡིན་སུ་དབུས་གཙང་ཡིན་ཧ་གོ་མེད། རྒྱུ་མཚན་འདི་འདྲའི་ཅིག་ལ་བརྟེན་ནས་ཁོང་ཚོ་གི་ཡག་པོ་བྱེད་ཆོག་བྱེད་ཀྱི་མེད་པ་ཅིག་གི་དེ་གི་རྐྱེན་དེ་འཕྲད་དེ་དེ་འདྲའི་ཅིག་དབང་གི་ཐོག་ནས་ད་དེ་ཚོ་མ་རྐུབ་བཀྱག་སྒང་ནས་གདན་ཁྱོད་རང་ཚོ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་བྱེད་ཟེར་ནས་སོ་སོ་རང་སླེབས་ཀྱི་ཡོད། མ་གཏོགས་ཀྱི་པའི་ང་དབུས་གཙང་ལ་དགའ་བོ་མེད། ཨ་མདོ་ལ་དགའ་བོ་མེད། ཁམས་པ་ལ་དགའ་བོ་མེད་ཟེར་དེ་དང་རྣམ་པ་ཀུན་ཏུ་དཀོན་མཆོག་དཔང་ཚད་ཚུལ་དེ་སོ་སོ་གི་སེམས་ཐག་ཆོད་པོ་སྒང་ནས་བྱེད་ཐུབ་ཡོད། ད་ལྟ་བར་དེ་ལ་ཅིག་སྲིད་སྐྱོང་ཕེབས་མཁན་རྣམ་པ་མང་པོ་ཞིག་བྱུང་ཡོད་རེད། ཡིན་ནའང་ཅིག་གི་ཨ་མདོ་གི་སྲིད་སྐྱོང་ཕེབས་ཀྱི་འདུག་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཟེར་ཡ་དང་དབུས་གཙང་གི་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད། དེ་ལྟར་རྣམ་པ་ཀུན་ཏུ་ལྟ་མྱོང་མེད། སོ་སོ་གི་མི་དྲང་པོ་བདེན་པོ་སྤྱི་ཚོགས་འདི་ནང་ལ་སུ་འདུག་ན་དེ་ལ་རྒྱབ་སྐྱོར་བྱེད་འགྲོ་གི་ཡོད། མི་ཡག་གི་དང་སློབ་སྦྱོང་ཡག་གི་དབུ་ཁྲིད་ཡག་གི་གོང་ས་མཆོག་གི་སྤྱི་ཚོགས་བཀའ་དྲིན་ཉན་སུ་ཡིན་ན་ དེ་ལ་རྒྱབ་སྐྱོར་བྱས་ནས་འགྲོ་ཡོད་མ་གཏོགས་ཅིག་གཞན་དེ་དང་རྣམ་པ་ཀུན་ཏུ་ཅིག་ཕྱོགས་ཁག་བྱེ་བྲག་པ་ཅིག་རྒྱབ་རྩ་ལངས་བསྡད་མཁན་གྱི་གང་ཟག་ཡིན་མེད། དེ་རྒྱ་ཆེ་མི་མང་ཚང་མ་གིས་ཧ་གོ་དགོས་ཡ་གལ་ཆེན་པོ་ཅིག་ཡིན་བསམ་འདུག་ར། དེ་འདྲ་བྱས་ནས་ད་ང་ཚོ་ཉམས་པ་སླར་གསོ་གི་ཚོགས་པ་འདི་གི་བརྒྱུད་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་གསུམ་འདི་གི་དགོངས་པ་མ་ཞུ་བར་དེ་ལ་ལས་འགུལ་དེ་དེ་ནང་ངས་འགྲོ་གི་རེད་བསམ་འདུག་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ང་ཚོ་བོད་རྩ་དོན་དང་འབྲེལ་བ་ཡོད་པའི་རྒྱུ་མཚན་འདི་ལ་བརྟེན་ནས་ང་ཚོ་སླེབས་ཀྱི་ཡོད་མ་གཏོགས་ཅིག་གཞན་ང་ཚོ་ཅིག་ཁོ་ཅིག་གང་ཟག་སྒེར་གཅིག་དང་ཅིག་དགའ་མི་དགའ་ཅིག་གི་སྐད་ཆ་རྩ་བ་ཉིད་ནས་མེད་ཟེར་ཅིག་ཚིག་ཐག་ཆོད་པོ་དགོས་ནས་དེ་འདྲ་ཅིག་ཞུ་འདོད་བྱུང་། ཨ་ནི་ད་ཆོས་གྲོགས་རྣམ་པ་ཚོ་ད་ལྟ་བར་དེ་འདི་ལ་ཅིག་ག་ཚོད་རོགས་དུས་ཚོད་བཏང་ནས་ཕེབས་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཡ་ཅིག་དང་། ཨ་ནི་སུད་སི་ས་གནས་ལ་བཞུགས་མཁན་གྱི་མ་འོངས་པ་ལ་ཨ་ནི་ཅིག་ག་ཚོད་རོགས་ད་རྒྱ་ཆེ་མི་མང་གིས་ཧ་གོ་དགོས་ཡ་ཅིག་དངོས་གནས་དྲང་ཚེ་དྲང་བདེན་མེད་པ་དང་། ཨ་ནི་ཅིག་བོད་མི་རིགས་ཀྱི་རྩ་དོན་ལ་གནོད་ཡོད་པ་དེ་ཧ་གོ་མཁན་གྱི་ན་ཡང་བསྐྱར་མང་དུ་ང་ཚོར་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་མཉམ་ཞུགས་བྱས་ནས་ཁོང་ཚོ་ངོས་ལེན་བྱེད་མི་བྱེད་དེ་ཁོང་རང་ཚོ་ལག་པ་རེད། ཁོང་རང་ཚོ་གདོང་པ་ལ་པགས་པ་མཐུག་པོ་ཞིག་གྱོན་མེད་ན་ད་མི་མང་ག་ས་ག་ཡིན་ནས་ལངས་བསྡད་རེད། དེ་ལ་འཇའ་ལན་ཡིག་སྤྲོད་དགོས་ཤེས་རེད། ཡིན་ནའང་དེ་དང་རྣམ་པ་ཀུན་ཏུ་ཅིག་ཨམ་ཅོག་ཆ་བདེ་བའི་བཟོ་འདྲ་བོ་འདི་འདྲ་བྱེད་ཀྱི་འདུག་དེ་ལ་དངོས་གནས་དྲང་གནས་ཧ་ཅང་གི་འགྱོད་པ་ཡོད་ཞུ་ཡ་ཅིག་ཡིན། ཨ་ནི་ཅིག་ད་ལྟ་གི་ད་བདམས་ཐོན་གྱི་སྲིད་སྐྱོང་ཟེར་དགོས་ར་སྤེན་པ་ཚེ་རིང་ཁོང་རང་འདྲ་བོ་ཡིན་ན་ད་འདས་པའི་ཟླ་བ་གཉིས་གསུམ་གྱི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་སྐད་ཆ་དེ་འདྲའི་ཞེ་ན་ཚ་བོ་དེ་འདྲ་བཤད་ཡ་ད་དངོས་སུ་དེ་འདྲའི་བརྙན་ཐུང་དེ་འདྲའི་མཐོང་འདུག་དེ་ཡིན་མཐོང་འདུག་དཔེ་མ་སྲིད་པ་འགྱོད་པ་སྐྱེས་འདུག་འགྱོད་པ་སྐྱེས་ནས་ཁོང་ལ་ངོ་རྒོལ་བྱེད་ཡོང་ས་ནི་གལ་སྐོར་གྱི་མི་འདུག་ད་དེ་འདྲའི་ང་ཚོ་གི་ཉམས་པ་སླར་གསོ་གི་བརྒྱུད་ནས་སྐད་ཆ་བཤད་ན་མ་གཞི་ཁོང་ཚོར་ངོ་རྒོལ་བྱས་ན་ངོས་ལེན་བྱེད་མཁན་དེ་དཀའ་ལས་ཁག་པོ་རེད་འདུག་དེ་ཅི་དེ་ལ་གང་ཟག་ཁོ་རང་རང་གདོང་པ་པགས་པ་མཐུག་པོ་ཞིག་ཡིན་པ་དང་། དངོས་གནས་སོ་སོ་གི་བསམ་ན་ག་རེ་འཁོར་མྱོང་ཟེར་ན། ཁོང་སྲིད་སྐྱོང་ལངས་ཡག་གི་ཐོབ་ཐང་ཡོད་ན་བསམ་ཡག་གི་སོ་སོ་གི་དོགས་པ་ཞིག་དང་རྣམ་རྟོག་ཞིག་ཡོད། གང་ཡིན་ཟེར་ན་གཅིག་བོད་གཞུང་གི་རྐུབ་བཀྱག་ཆེན་པོ་ཞིག་སྒང་ནས་མར་ཕུད་ཚར་རྒྱུ་དེ་ཡར་སྲིད་སྐྱོང་ལངས་ཡག་ལ་ཐོབ་ཐང་ག་འདྲ་རོགས་ཀྱི་སླེབས་ཡིན་ན། ད་དེ་ལ་རྒྱབ་ལྗོངས་ག་འདྲ་རོགས་ཡིན་ན་བསམ་བློ་མང་པོ་འཁོར་མྱོང་ཡོད། དེ་གཅིག་དེ་ལ་འདས་པའི་ལོ་རྒྱུས་འདིའི་ནང་ནས་བོན་པོ་ལ་གཅིག་རྒྱ་མི་གི་ཐོབ་ཐང་ཤུགས་ཆེན་པོ་སྤྲད་ཀྱི་འདུག་ཟེར་ཡ་འདྲ་བོ་དང་། ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་ཀྱི་དེ་མི་མང་དེ་ཚོ་གིས་ང་ཚོ་གི་དགོན་སྡེ་ཁག་ཟ་འགྲོ་གི་འདུག་ཟེར་ཡ་འདྲ་བོ་དང་། ཁ་སང་ཉིན་ཆ་དེ་འདྲ་བཤད་འདུག་དེ་འདྲ་བཤད་བསྡད་པ་དེ་ལ་བརྟེན་ནས་ང་ཚོ་བོད་མི་རིགས་ནང་བཙན་བྱོལ་ནང་ཁུལ་ལ་དཀྲུག་ཤིང་སློང་ཡ་མ་གཏོགས་ཀྱི་ཕན་ཐོགས་ཡ་གང་མིན། འདི་འདྲའི་སྐད་ཆ་དེ་དེ་དང་རྣམ་པ་ཀུན་ཏུ་མ་གསུང་རོགས་གྱིས་ཟེར་ནས་ཞུ་བ་རང་ཡིན། ཨ་ནི་མཐའ་དོན་དེ་ལ་ད་བོད་མི་རིགས་ཚང་མ་འཆམ་མཐུན་ཡོང་བ་དང་། ཨ་ནི་ཅིག་ང་ཚོ་གི་ཉམས་པ་སླར་གསོ་གི་ཚོགས་པ་འདི་གི་བརྒྱུད་ནས་ཨ་ནི་བདེན་མཐའ་མགྱོགས་མྱུར་དུ་གསལ་ཡག་གི་རེ་བ་དང་སྨོན་ལམ་འདི་འདྲ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོ་རྒྱ་མཚོ་ལགས་ཐུགས་རྗེ་གནང་། ད་ད་རེས་ང་ཚོ་དེ་ནང་ལོགས་ལ་ཚོགས་མི་ཕེབས་བསྡད་མཁན་མང་པོ་ཅིག་ཨ་ནི་ལས་ར་གི་བར་གསེང་ཞིག་འདི་འདྲས་ཅིག་གོ་སྐབས་ཅིག་ལེན་ཅིག་ཕེབས་བསྡད་མཁན་འདི་འདྲས་ཅིག་མང་པོ་ཅིག་ཡོད་རེད། སོང་ཙང་དུས་ཚོད་ཀྱི་རྐྱེན་པས་ཐོག་ནས་ཨ་ནི་མང་པོ་ཅིག་ལ་ཡ་གོ་སྐབས་ཅིག་སོ་སོ་གི་ཚོར་བ་བཤད་ཡ་གི་དང་བསམ་ཚུལ་བཤད་ཡ་གི་གོ་སྐབས་དེ་ཕུལ་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན། ད་ཡིན་ན་མཐའ་དོན་འདི་རུ་ཨ་ནི་མི་མང་དཀྱུས་མ་ཚོ་ལ་ཨ་ནི་དྲི་བ་ཁ་ཤས་དྲི་ཡ་ཞིག་ཡིན། ད་མིང་ལ་ག་རེ་ཟེར། ངའི་མིང་ལ་བློ་དགའ་ལབ་ཀྱི་ཡོད། ཨོ་བློ་དགའ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་བློ་དགའ་ལགས་ད་རིང་དེ་མདོར་བསྡུས་ཅིག་སྐར་མ་ཁ་ཤས་ཟེར་ན། ད་རེས་དེ་ཨ་ནི་ཉམས་པ་སླར་གསོ་གི་ལས་འགུལ་འདིའི་ནང་ལ་ཆ་ཤས་ཅིག་ལེན་བྱས་ཕེབས་དགོས་རྒྱུ་མཚན་འདྲ་བོ་ཞིག་ག་རེ་ཡིན། ད་ལྟའི་སྤྱི་འཐུས་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ། སྤྱི་འཐུས་ཁྲིམས་ཞིབ་ཁང་གི་ཐག་གཅོད་བྱས་ནས། རྩ་དགོངས་གཏོང་ཚར་བ་དེ་སླར་ཡང་ཁྲིམས་འགལ་ཉེས་འགལ་ཐོག་ཡར་ཡོང་ཡས་དེ་མ་འོངས་པ་ལ་ང་རང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད་དེ། ཤོག་སྡུག་ཅག་ཅིག་ཆགས་འགྲོ་ས་རེད་བསམ་ནས། ཕྱི་ཚེས་2་ལྷག་ཙམ་གྱི་ལམ་ཁ་ལ་ཚེས་10་གི་དེ་རིང་ཉམས་པ་སླར་གསོ་མཉམ་དུ་ལ་འཛུལ་ཞུགས་བྱ་བ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་ད་རྗེས་ལ་རེད། ད་ང་ཚོ་མི་མང་ཚང་མ་ལ་གདོང་པ་བསྟན་ཅིག་ང་ཚོ་ནང་བཞིན་བྱེད་ཅིག་ང་ནང་བཞིན་བྱེད་ཅིག་སྐད་ཆ་བཤད་ཡག་གི་འདི་འདྲའི་འདི་ཡོད་མ་རེད། དེ་འདུག་དེ་ལ་ཡང་དགོངས་དག་ཞུ་ཡ་ཡིན། ཨ་ནི་ཁྲིམས་ཞིབ་པ་གསུམ་པོ་འདི་རང་འཇགས་གནས་དགོས་ཀྱི་འདུག་དང་བབས་དགོས་ཀྱི་འདུག་ཁྱེད་རང་སེམས་པ་ནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ཁྲིམས་ཞིབ་པ་ཟུར་པ་ཡར་བཙན་འཛུལ་བྱས་པ་ལ་ངོས་ལེན་རྩ་བ་ཉིད་ནས་མེད་ལ། ད་དེ་དྲག་དྲག་ཐུ་རུ་རེ་ན་སུབ་ཟན་དུ་ཆགས་ཀྱི་འདུག་དེ་ཡིན་དུས་ད་མི་མང་འདི་དམངས་གཙོ་ཡང་དག་པ་ཅིག་དགོས་ཀྱི་ཡོད་ན་འདི་མར་ཐོན་རོགས་གྱིས་ལབ་ནས་ངས་འབོད་སྐུལ་ཡིན། དེ་རིང་དེ་འདི་རང་བཅར་དགོས་དེ་གནད་དོན་གཙོ་བོ་དེ་ད་རྫུན་མ་དེ་གི་མར་བབས་རོགས་གྱིས་ཟེར། མང་གཙོ་ཡང་དག་པ་དེ་དེ་དངོས་གནས་ཡག་པོ་ཅིག་ཆགས་དགོས་ཀྱི་འདུག་ཟེར་དེ་བཅར་བ་ཡིན། ལགས་སོ། ཐུགས་རྗེ་ཆེ། མིང་ག་རེ་ཟེར། མིང་དང་། མིང་པད་མ་འོད་ཟེར། པད་མ་འོད་ཟེར། ཐུགས་རྗེ་ཆེ་གནང་། པད་མ་འོད་ཟེར། ཨ་ནི་རྒན་ད་དེ་རིང་ ང་ཚོ་ཁྲིམས་ཞིབ་པ་གསུམ་པོ་དེ་དྲང་པོ་བྱུང་མ་སོང་བྱས་རྗེས་དེ་རིང་ལས་འགུལ་ཅིག་སྤེལ་བསྡད་ཡོད་ར། ཨ་ནི་རྒན་གྱི་བསམ་པ་ནང་ལོགས་ལ་ཁྲིམས་ཞིབ་པ་གསུམ་པོ་དེ་རང་འཇགས་གནས་དགོས་ཀྱི་འདུག་ད་ཡང་མར་བབས་དགོས་ཀྱི་འདུག་དེ་ག་རེ་དགོངས་པ། ལགས་སོ། ངའི་མིང་ལ་བསོད་ནམས་དཔལ་འབྱོར་ཡིན། ལགས་སོ། ད་ཁྲིམས་ཞིབ་པ་གསུམ་འདི་ཡང་བསྐྱར་གནས་ཡ་དེ་དགོས་ཀྱི་མི་འདུག་མ་རྒྱལ་རབས་སྤྱོད་བཟང་ཐང་མར་ཕབ་དགོས་ཀྱི་འདུག་ག་རེ་ཟེར་ན་ད་ལྟ་ང་ཚོ་རྡ་རམ་ས་ལ་ལ་དམངས་གཙོའི་ཀ་བ་གསུམ་དེ་ནི་སྦོ་ལུག་ནས་བསྡད་ཡོད་རེད། དེ་གནད་འགག་ལྟེ་བ་དེ་ག་བ་ཐུག་པ་རེད་ཟེར་ན་ཁྲིམས་ཞིབ་པ་གསུམ་དེ་ལ་ཐུག་པ་རེད། ཁོང་རྣམ་པ་ནི་དེ་གྲོས་ཚོགས་ནང་ལ་མང་མོས་ཐག་བཅད་བྱས་ནི་དེ་འཕོ་འགྱུར་བཏང་ཡ་ཅིག་ཁོ་རང་ཚོ་ཟླ་བ་2་གཞུག་ལ། ཁོ་རང་ཚོ་ཡར་འཛེག་ཡག་ཅོག་འདྲ་རེད། དེ་ལ་ཁྲིམས་དང་མཐུན་ལས་ཀ་གཅིག་ལས་ཡོད་མ་རེད། ད་ལྟ་དཀའ་ངལ་ག་རེ་གནས་ཡོད་དེ་ཁོང་ཚོ་གསུམ་གང་ཡོད་རེད། ཁོང་གསུམ་ལ་ཨ་ནི་ཡ་རབས་སྤྱོད་བཟང་ལ་མར་བབས་ཡག་བབས་རོགས་བྱེད་དེ་འབུལ་གི་ཡིན། ལགས་སོ། ཐུགས་རྗེ་གནང་། བློ་བཟང་སྨོན་ལམ་བཀྲ་ཤིས་བདེ་ལེགས། བློ་བཟང་སྨོན་ལམ་ལགས་ཉུང་ཉུང་ཅིག་དང་ཐུང་ཐུང་ཅིག་ད་རིང་འདིར་ཕེབས་དགོས་པའི་རྒྱུ་མཚན་ཅིག་གསུངས། ལགས་སོ། ད་དེ་རིང་འདི་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ད་ཁྲིམས་འགལ་བྱས་པའི་ཁྲིམས་ཞིབ་པ་གསུམ་དེ་ཨ་ནི་མར་ཕེབས་རོགས་བྱེད་ཟེར་ཏེ་སྐུ་ལྕག་དེ་སྟོང་པ་བཟོ་རོགས་བྱེད་ཟེར་ཏེ་དམངས་གཙོ་ཡང་དག་པ་ཞིག་དགོས་ན་ཁྲིམས་དང་མཐུན་པའི་གི་ཨ་ནི་ཁྲིམས་ཞིབ་པ་གསུམ་ཡང་གསར་པ་བསྐོ་དགོས་ཀྱི་རེད་ཟེར། འོ་དེ་ཆེད་དུ་བཅར་བ་ཡིན། ལགས་སོ། ཨ་ནི་དམིགས་བསལ་ཡིན་པ་ཞིག་ཡོད། འོ་ཐུགས་རྗེ་གནང་། ཁྱེད་རང་མིང་གསུངས། ངའི་མིང་བློ་བཟང་ཡིན། ཁྲིམས་ཞིབ་པ་གསུམ་དེ་ལ་ངོས་ལེན་མེད་ཞེས་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་རྒན་ཁྲིམས་ཞིབ་པ་གསུམ་པོ་ངོས་ལེན་གནང་ཐུབ་སོང་། ངས་ཞུ་ཡག་ལ་ག་རེ་ཡོད་རེད་ཟེར་ན། ད་ཁྲིམས་ཞིབ་པ་གསུམ་དེ་ཨ་ནི་ལམ་དང་ལུགས་སྲོལ་ཅི་ཡང་མེད་པར་ཡར་སྒེའུ་ཁུང་ནང་འཛུལ་བ་དེ་ཨ་ནི་ངོས་ལེན་རྩ་ནས་མེད། དེ་ནས་གཉིས་པ་ལ་ཡ། གཉིས་སྨན་དབུ་མའི་ལམ་ཟེར་ན་ང་ཚོ་རྒྱ་མི་དང་མཉམ་དུ་དབུ་མའི་གཉིས་སྨན་ལམ་ཟེར་ནས་ཁས་ལེན་གྱི་ཡིན་ཟེར་གྱི་ཡོད་རེད། ད་ད་རེས་ང་ཚོས་ཨ་ནི་ཁྲིམས་ཞིབ་པ་དང་ཨ་ནི་ཡ་གི་ད་སྤྱི་འཐུས་དང་དེ་ཚོ་ཡ་གི་རྡ་རམ་ས་ལ་བསྡད་མཁན་ཚོ་གི་ཨ་ནི་ང་ཚོའི་ཆོལ་ཁ་གསུམ་མཉམ་དུ་གི་གཉིས་སྨན་དབུ་མའི་ལམ་གྱི་ཨ་ནི་ལས་འགུལ་དེ་སྤེལ་མ་ཐུབ་དགོས་པའི་རྒྱུ་མཚན་ག་རེ་ཆགས་པ་རེད། དེ་ལ་ལན་འདེབས་ཀྱི་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། རྒྱ་མཚོ་ལགས་གསུངས་ཚར་སོང་། ཨ་ཅེ་ལགས། ཨོ་ཕོ་གསར། ད་རེས་འདིའི་ལས་འགུལ་ནང་ལ་བཅར་དགོས་རྒྱུ་མཚན་རེ་ཅིག་ག་རེ་ཡིན། ཨ་ནི་མིང་ཅིག་གོ་མ། དང་པོ་འདི་ལ་རེ་འདུན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་ཡིན། ཐོག་མ་འདི་ལ་འདི་བཙན་འཛུལ་བྱེད་མཁན་གྱི་ཁྲིམས་ཞིབ་པ་ཁྲིམས་འཛིན་གསུམ་ལ་དུས་ནམ་ཡང་ངོས་ལེན་མེད། ཨ་ནི་ཁྱེད་རང་གསུམ་རོ་ལངས་རྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་གཞུང་གི་བཀའ་ཤག་དེ་ཏག་ཏག་ལས་ཀྱི་མི་འདུག་ལ། ཨ་ནི་བོད་པའི་ཁྲིམས་ཞིབ་ཁང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཚོགས་ཐུབ་ཀྱི་མི་འདུག་ཨ་ནི་གསུམ་པ་དེ་ལ་ཨ་ནི་ཁ་སང་ཉེ་ཆར་སྲིད་སྐྱོང་མའོ་སྲིད་སྐྱོང་ལབ་པ་ར། ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གསུངས་ཤག་ལབ་ན། ཁོ་རང་རྐང་ལག་བསྡམས་སོང་། རྐང་ལག་བསྡམས་མཁན་གཙོ་བོ་དེ་ཁྲིམས་ཞིབ་པ་ཁྱེད་རང་གསུམ་རེད། དེ་ནས་རྐང་ལག་བསྡམས་མཁན་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་ཁྱེད་རང་གསུམ་གཙོ་བོ་བྱས། རྒྱབ་ལ་ཨ་ནི་ག་ལབ་རེད། ད་བཟོས་པ་མང་པོ་ཅིག་ཡོད་པས། ད་དེ་ཞིག་དངོས་སུ་དེ་བ་རེད་བཤད་མི་དགོས་པ་ཅིག་རེད། ཨ་ནི་རྐང་ལག་བསྡམས་ཡག་གི་ཐག་པ་དེ་སྦྱིན་བདག་དེ་ཨ་ནི་ཅོ་སྤེན་པ་ཚེ་རིང་ཁྱེད་རང་རང་རེད། ཨ་ནི་ད་ལྟ་ཁྱེད་རང་ཁྲིམས་ཞིབ་པ་གསུམ་རྒྱབ་ལ་མུ་མཐུད་ནས་འགྲོ་བསྡད་པ་ཡིན་པ་ཡིན་ན། ཨ་ནི་ཉི་མ་གཅིག་ཁོ་ཚོ་གསུམ་ཁྱེད་རང་གི་ཐག་པ་དེ་ཁྱེར་ནས་ཁྱེད་རང་སྐེ་བསྡམ་ག་སླེབས་ཀྱི་རེད། དེ་དུས་ཕྱི་དྲགས་ཀྱི་རེད། ཐུགས་རྗེ་གནང་། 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 ལགས་སོ། ཁྱེད་རང་མིང་། ངའི་མིང་བཀྲ་ཤིས་ཕུན་ཚོགས་ཡིན། ཨ་ནི་དེ་རིང་འདིར་སླེབས་དགོས་ད་གནས་ཡུལ་གཙོ་བོ་ད་རྒྱུ་མཚན་འདི་ད་ལྟ་ཁྲིམས་ཞིབ་ཁང་གི་ད་ལས་བྱེད་གསུམ་འདི་སྐོར་ལ་ཡིན། ཨ་ནི་ཁོ་རང་ཚོ་གསུམ་ད་ག་འདྲས་སྤེལ་ཡོད་མེད་ད་བོད་ད་ཚང་མ་ཧ་གོ་རེད། ད་ཁྲིམས་ཞིབ་ཁང་ཁྲིམས་ཀྱི་ཐོག་ནས། ཨ་ནི་ཡ་དེ་འདི་ང་རང་མགོ་ཚོས་མ་སོང་། ང་དེ་རིང་འདིར་སླེབས་དགོས་ད་ཅི་ན་དེ་འདྲ་དགའ་བོ་མེད། དེ་རིང་ང་རང་མགོ་མ་ཚོས་ད་སེམས་ཤུགས་དེ་བཞིན་ད་ད་ལྟ་བཀའ་ཤག་དང་གྲོས་ཚོགས་དེ་ཡག་པོ་ཞིག་ཡོང་ཡ་ཆེད་དུ་དེ་འདྲ་བྱས་ནི་རེད། ད་ང་རེ་བ་བཅོལ་ཡོད་ད་སྲིད་སྐྱོང་ལ། ད་སྲིད་སྐྱོང་ད་དངོས་གནས་བྱས་ན་ཕྱི་ལོགས་འཁྱམ་ཡ་གི་དུས་ཚོད་མ་རེད། ད་འཁྱམ་ཡ་ཡིན་ནའི་འདྲ་ད་གནས་སྐོར་ལས་ཀ་ག་རེ་ཡིན་ནའི་ལ་དྭགས་ལ་འགྲོ་ཡ་དུས་ཚོད་མ་རེད། ད་ལྟ་ཟླ་བ་3་ཙམ་འགྲོ་ཚར་སོང་། གྲོས་ཚོགས་ཡོད་མ་རེད། བཀའ་བློན་དང་གི་གོ་ཡོད་མ་རེད། ད་བདུན་ཕྲག་2-3་བར་ལ་འདི་ལས་ཀ་སྒྲུབ་དགོས་ཡ་ཅིག་རེད། དངོས་གནས་བྱས་ན་ད་ལྟ་ལས་ཀ་ཁ་དེ་ཁྲིམས་འགལ་མི་གསུམ་དེ་མར་ཐོན་ཡོད་ན་འདྲ་ཡར་གློད་ཡོད་ན་འདྲ། དངོས་གནས་བྱས་ན་ཕར་ཕྱི་ལོགས་འགྲོ་ཡ་ད་དེ་འདྲ་མ་རེད། ད་ངས་རེ་བ་ཅིག་ལ་རྡ་རམ་ས་ལ་སྒོ་ནས་དེ་འདི་སྒང་ལ་ཡག་པོ་ཐག་ཆོད་རོགས་གྱིས། ཕྱི་ལོགས་འགྲོ་ཡ་དེ་མ་རེད། ད་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྲིམས་ཞིབ་པ་གསུམ་པོ་ལ་ངོས་ལེན་ཡོད་དམ་མེད། ཨོ་ཁྲིམས་ཞིབ་པ་གསུམ་པོ་ལ་ངོས་ལེན་མེད་ཙང་དེ་ལ་ད་རང་ག་རེ་ལབ་དགོས། ད་དེ་འདྲ་བྱས་དེ་ན་ཁོ་ཚོར་རྐུབ་བཀྱག་དེ་མི་ཁྲིམས་ཤེས་མཁན་ཁྲིམས་ལ་ལྟ་ཤེས་མཁན་ཁྲིམས་ཟིན་ཐུབ་མཁན་དེ་འདྲ་ཅིག་སྤྲད་རོགས་གྱིས་ན་རེ་བ་རྒྱག་རེད། ཐུགས་རྗེ་གནང་། རྒན་ལགས། ང་དེ་རིང་དེ་ལ་སླེབས་དགོས་ཡ་རྒྱུ་མཚན་དེ་ཁྲིམས་ཞིབ་པ་ཟུར་པ་གསུམ་དེ་ནི་བཙན་འཛུལ་བྱས་པ་དེ་ལ་ངོས་ལེན་མེད་ལབ་ཡ་ཡིན། ལགས་སོ། ཁོ་རང་ཉི་མ་སང་ཉིན་ནས་བྱས་ནས་རྐུབ་བཀྱག་སྟོང་པ་བཟོས་ནས་འགྲོ་རོགས་གྱིས་ལབ་ཡ་དེ་ཞུ་བ་དེ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྒན་ཁྲིམས་ཞིབ་པ་གསུམ་པོ་དེ་ལ་དེ་བརྡ་ལན་འདྲ་བོ་ཞིག་སྤྲད་ཡོད་ན། ཁྲིམས་ཞིབ་པ་གསུམ་ད་དེ་ང་ཚོ་དེ་ལས་རེད། འོང་དགོས་པའི་རྒྱུ་མཚན་འདྲ་བོ་དེ་འདྲས། ད་ཁྲིམས་ཞིབ་པ་གི་མིང་ཁུར་དེ་རྫུན་མ་སོང་དེ་འདྲས། ང་ཚོ་རྐུབ་བཀྱག་དེ་སྟོང་པ་བཟོ་ནས་མར་སྡོད་རོགས་གྱིས། ང་ཚོ་བོད་རིགས་མི་མང་དེ་འདྲས་དེ་འདྲས་ཚང་མ་ལ་དཀའ་ངལ་དེ་སྤྲད་མ་བསྡད། ཨ་ནི་བཙན་བྱོལ་ནང་ལ་ང་ཚོ་བོད་མི་འབའ་ར་གང་ཡོད་པ་དེ་འདྲས་དཀྲུག་ཤིང་རྒྱག་མ་བསྡད། ཐུགས་རྗེ་གཟིགས་ཟེར། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། མཐའ་མ་དེ་རུ་ད་ང་ཚོ་མཇུག་བསྡོམས་ཀྱི་དེ་ནང་ལོགས་ལ་ཨ་ནི་ཁོ་རང་ལ་ཡ་ཚིག་ཁ་ཤས་ཅིག་གང་མགྱོགས་མགྱོགས་ཅིག་དེ་ནང་ལོགས་ཅིག་དགོངས་བརྗོད་ཅིག་གསུང་རོགས་གནང་ཞུ་བ་ཡིན། ལགས་སོ། ད་གོང་ལ་རྣམ་པ་ཚོ་ཚང་མ་ཞུས་ཚར་སོང་། ད་ནས་ཞུ་ང་ཞུ་ཡ་ཞིག་མི་འདུག་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་འདི་ངས་ད་ལྟ་དགེ་སློང་ཆེན་པོ་གསུམ་དང་མི་བོད་མི་དང་བླངས་དགེ་སློང་ཆེན་པོ་གསུམ་བརྩི་གི་ཡོད། གང་ཡིན་ཟེར་ན་59ལོ་བོད་ནང་ལ་དགེ་སློང་བྱས་པ་རེད། 2008ལོ་དགེ་སློང་བྱས་པའི་མི་མང་པོ་ཚེ་སྲོག་གྲོངས་པ་རེད། ཨ་ནི་དེ་ཚོ་མི་མང་གི་མ་གྲོས་སྤྱི་མཐུན་གྱི་ཐོག་ནས་དགོངས་པ་བཞེས་ནས་ཕེབས་འབྱོར་བྱས་རེད་མ་གཏོགས་སུ་གཅིག་གི་རྒྱུགས་ཤོག་ལམ་འགྱོ་བྱས་མི་སེམས་ཀྱི་ན་ཚ་ཡོད་པའི་ཐོག་ནས་རྒྱ་ནག་གི་དམར་ཤོག་འོག་ལ་ཤི་དགོས་ཡ་དང་མེ་མདའ་འོག་ལ་དོན་རྐྱེན་འདི་དགོས་བྱུང་རེད། ད་ཐབས་སྐྱོ་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་དམངས་གཙོ་ཡག་པོ་ཅིག་གནང་ཚར་བའི་རྗེས་ལ་དམངས་གཙོ་ཀ་བ་ས་ཧྲ་ཏག་ཏག་ཡོད་པ་དེ་ད་ལྟ་ཉམས་པ་ཤུགས་ཆེ་འགྲོ་འོས་ཚེ་མི་མང་སེམས་འཚབ་ཀྱི་ཐོག་ནས་འདི་མ་ཐུབ་པ་ང་ཚོ་སྐྱིད་པོ་བྱས་ན་ཡོང་རྒྱུ་མེད། དངོས་གནས་ཡིན། དེ་ཕྱིར་ངས་ད་ལྟ་ཁྲིམས་ཞིབ་པ་གསུམ་དེ་ཁྱོད་རང་ཚོའི་མི་ཁ་ཤས་ཅིག་གིས་མི་གསུམ་བཞི་ཅིག་གིས་འདི་གཞུང་དེ་མི་མང་གཞུང་ཡིན་པ་དེ་ངོ་ཤེས་རོགས་གྱིས། མི་མང་ལ་གུས་ཞབས་བཅུག་མི་འདུག་མི་མང་ང་ཚོ་ངོ་རྒོལ་ཟེར་གི་མ་ང་ཚོ་ག་ཟེར་དེ་སེམས་ལ་དཀའ་ངལ་ཡོད་པའི་ཐོག་ནས་ཡར་ལངས་འདོད་དེ་ཁྱོད་རང་ཚོ་མི་མང་གི་སེམས་ཁམས་དེ་ལ་བདག་གཅེས་ཅིག་འཛིན་གི་མི་འདུག་གལ་སྲིད་མི་མང་གཞུང་འདིས་ཁྱོད་རང་ཚོ་མི་ཚེ་ལ་རྩ་བ་ནས་བདག་གཅེས་བྱེད་ཐུབ་ཀྱི་མ་རེད། བདག་པོ་རྒྱག་ཚེ་ང་ཚོ་མི་མང་དགེ་སློང་བྱེད་པ་འདི་ང་ཚོ་མི་མང་འདི་སླེབས་དགོས་རེད། ག་འདྲ་ཞིག་སླེབས་དགོས་ག་དུས་ན་སླེབས་དགོས་ཀྱི་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་ད་ལྟ་འདི་ཆོས་ཕྱོགས་ནས་བཤད་པ་ཡིན་ན་སྡིག་པ་ཆེན་པོ་ཞེ་དྲག་རེད་ཟེར་ཁྱོད་རང་ཚོ། གང་ཡིན་ཟེར་ན། བླ་མ་སྐྱེས་ཆེན་རྒྱལ་བ་རིན་པོ་ཆེ་བྱས་ནས་བླ་མ་སྐྱེས་ཆེན་ཡོངས་སུ་རྫོགས་པ་ལ་མཛད་དཀའ་བཟོ་གི་འདུག་ཟེར། དགེ་འདུན་གྱི་སྡེ་ཡོངས་སུ་རྫོགས་པ་ལ་མཛད་དཀའ་བཟོ་གི་འདུག་ཆོས་ཕྱོགས་ཟེར་ན་སྡིག་པ་སྡུག་བསྔལ་ཅིག་གསོག་གི་འདུག་ཟེར། སྡིག་སྲིན་གྱི་སོ་འདྲ་བོ་སྐྱེ་བ་ལ་ཉེན་ཁ་འདུག་ཟེར་དངོས་གནས། ཨ་ནི་ང་རང་ཚོ་དམངས་གཙོ་གི་ཐོག་ནས་སྐད་ཆ་བཤད་པ་ནི་ང་ཚོ་ད་ལྟ་སྤྱི་བཏང་དམངས་གཙོ་གི་རྒྱལ་ཁབ་མང་པོ་ཡོད་རེད། དེ་ནང་ད་རྩ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། སྤྱི་བཏང་དམངས་གཙོ་དེ་རག་ཡ་ལ་རྒྱལ་ཁབ་ཅིག་གི་ཐོག་ནས་བཤད་པ་ཡིན་ན་འཐབ་རྩོད་རང་བཞིན་ཆགས་འདུག་བསམ་པ་ལ་དམངས་གཙོ་རང་གི་རག་ཡ་ཐོག་ནས་ལ་མི་མང་མང་པོ་ཚེ་སྲོག་ཤོར་དགོས་རེད། ད་ལྟ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་དམངས་གཙོ་ཡོད་བཞག་པ་རེད། ང་ཚོ་སུ་གཅིག་ཚེ་སྲོག་ཤོར་ཡོད་མ་རེད། སུ་གཅིག་བྱེད་མི་དེ་བདག་པོ་ཡག་པོ་རྒྱག་ཤེས་མི་འདུག་ང་རང་ཚོ་ཏན་ཏན་ཁོ་རང་ཡར་ལངས་དགོས་རེད། ག་དུས་ན་ལངས་གི་ཡིན། ཁྲིམས་ཞིབ་པ་ཁྱོད་ཚོ་ཕ་གི་ལ་ཨུ་ཚུགས་རྒྱག་ནས་མ་བསྡད་ལབ་ཡ་ཡིན་ད། མ་གཏོང་ཡིན། ལགས་སོ། དེ་ག་རང་། ལགས་སོ། ཨ་ནི་ད་རིང་འདི་ལས་འགུལ་འདིའི་སྒང་ལ་ཕེབས་བཞག་མཁན་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་དང་མཉམ་དུ་ལ་མཐའ་མ་འདི་རུ་མི་མང་ཚོ་ལ་ཨ་ནི་གནས་ཚུལ་གསར་པ་ཅིག་ཞུ་ཡ་ཅིག་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་ཡ་དྲག་པོ་བསོད་ནམས་ནོར་བུ་ཨ་ནི་ཁོ་རང་ལ་ཡ་དམིགས་བསལ་གྱི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་རྒྱབ་སྐྱོར་བྱས་བཞག་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་། ཁྲིམས་ཞིབ་པ་དྲག་པོ་བསོད་ནམས་ནོར་བུ་གིས་གཉེན་ཚན་འགྲོ་གི་ཡོད་རེད་ད་ག་རེ་འགྲོ་གི་ཡོད་རེད། འདི་མི་མང་གིས་དཔྱད་ཞིབ་གནང་རོགས་གནང་། ང་རང་སྤྱི་སྲིད་ཀྱིས་དྲག་པོ་བསོད་ནམས་ནོར་བུ་དང་སྤྱི་འཐུས་སྒྲོལ་མ་ཚེ་རིང་གཉིས་ག་རེ་ཡིན་མིན་འདི་གསལ་པོ་ཤེས་ཚད་ཅིག་ཧ་གོ་བསྡད་ཀྱི་ཡོད། ཡིན་ནའི་ངས་ཧ་གོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། རྣམ་པ་ཚོ་མི་མང་ཚང་མ་ལོག་གི་ད་རིང་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་བོད་རྒྱལ་ལོ་ལབ་ན་འགྲིག་གི་མ་རེད་ཟེར་མཁན་སྤྱི་འཐུས་གཅིག་གིས་ཁྲིམས་ཞིབ་པ་གསུམ་པོ་གནས་དགོས་ཀྱི་འདུག་ལྷག་པར་དུ་དྲག་པོ་བསོད་ནམས་ནོར་བུ་དང་གནས་དགོས་ཀྱི་འདུག་བྱས་རྗེས་ད་རེས་ཡ་ཨ་ནི་ག་རེ་ཟེར་སྤོབས་པ་མཐོན་པོའི་ཐོག་ནས་རྒྱབ་སྐྱོར་བྱས་བསྡད་དགོས་རྒྱུ་མཚན་གཙོ་བོ་གཅིག་ག་རེ་བྱས་ནས་ཡིན་ན། ད་ལྟ་འདི་ངས་བཤད་དགོས་ཡ་འདི་ང་རང་ཚོ་ཆོལ་ཁ་དང་དགའ་མེད་དགའ་ཐོག་སྒང་ལོགས་ལ་ཡ་ཁྲིད་འགྲོ་གི་འདུག་ཨ། སོང་ཙང་འདིའི་སྒང་ནས་མི་མང་ཚོ་ལ་ཡ་གསལ་བཤད་རོགས་བྱེད། གོ་རྟོགས་རོགས་བྱེད། འདི་རྣམ་པ་ཚོ་གིས་དཔྱད་ཞིབ་བྱེད་རོགས་བྱེད་བྱས་ནས་ཞུ་ཡ་ཡིན། མཐའ་མ་ལ་རྣམ་པ་ཚོ་ཚང་མ་ལོ་སོ་སོ་ལས་ཀ་ལ་དུས་ཚོད་བཏོན་རྗེས་ཐག་རིང་པོ་འདི་འདྲས་ནས་འཛེམ་ཟོན་ཁྱོན་ནས་མེད་པ་ཚོ་ནས་ཕེབས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུག་ཚར་དེ་ཡང་བསྐྱར་ཅིག་བསྐྱར་ཐུབ་པ་ཅིག་དགོངས་དག་ད། ངས་སྐད་ལ་ད་གིན་གནད་འགག་ཅིག་དེ་ག་རེ་ཐུག་བསྡད་ལབ་ན་ཁྲིམས་ཞིབ་པ་རྙིང་པ་གསུམ་དེ་ཡིན་གཅིག་མིན་གཉིས་བསྡད་དགོས་ཡ་དེ་ག་རེ་ཅིག་ནི་རེད། གསར་པ་ག་རེ་ཅིག་ནི་བསྐོས་ཆོག་གི་མ་གནད་དོན་དེ་བསམ་བློ་བཏང་དགོས་ཡ་དེ་མང་ཚོགས་ཀྱི་དཔེ་གལ་ཆེན་པོ་རེད་ད། འགག་རྩ་འདི་འདྲ་ཅིག་ལ་དངོས་གནས་ཐུག་བསྡད་ཡོད་རེད། ད་ཁྲིམས་ཞིབ་པ་གསུམ་དགོས་ཀྱི་ཡོད་རེད། ཡིན་ན་རྙིང་པ་གསུམ་དེ་ཡིན་གཅིག་མིན་གཉིས་དགོས་ལབ་ཡག་གི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད། དེའི་སྒང་ནས་ངས་ཀྱི་དྲང་པོ་དང་བདེན་པ་དེ་བྱུང་མེད་པ་དེ་གསལ་པོ་ཧ་གོ་གི་རེད། སོང་ཙང་དྲང་པོ་དང་བདེན་པ་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ནས་ད་ག་སྐད་རྒྱག་དགོས་རེད། དེ་ཚང་མ་གི་ཐུགས་བསམ་བཞེས་རོགས་གྱིས་ཟེར་ཞུ་ཡ་ཡིན། ད་དགོངས་དག་གྲ་སྒྲིག་འདྲ་བོ་མེད་དུས་ཡང་བསྐྱར་ཡང་བསྐྱར་བསྐྱར་དགོས་ཐུག་སོང་། ཡིན་ན་ཡང་ད་སོ་སོ་གི་སེམས་ནང་གི་གནད་དོན་ཆེ་ཡ་འདྲ་བོ་དེ་མར་ཞུས་བཞག་པ་ཡིན། ཚང་མ་ཐུགས་རྗེ་ཆེ། ཨོ་ཐུགས་སེ། ལགས་སོ། དེ་ནས་ང་རང་ཚོ་ད་མཐའ་མ་མཐའ་མཇུག་དེ་ལ་ཨ་ནི་ཚང་མ་གི་མཚན་སྨད་ཡང་དེ་གི་སྐྱོ། དེ་ནས་ད་མི་ཚང་མ་ཕྱག་ལས་ཕེབས་དགོས། དེ་ལས་བས་ཀྱི་ད་ལྟ་དེ་རིང་གི་དེ་ནས་ང་རང་ཚོ་ཐད་གཏོང་དེ་མཚམས་རྒྱག་ཡིན་ཀྱང་ཡིན། དེ་དེ་ཁ་བཞག་དེ་དེ་དེ་ཁ་བཞག་དེ་དེ་ཡོང་གི་ཡག་ཡོང་གི་རེད། ཡ། ངས་ཚིག་ཁ་ཅིག་བཤད་གི་ཡིན། ཡ་མ་ཚད། ངས་ཚིག་ཁ་ཅིག་བཤད་གི་ཁྲིམས་དཔོན་རྫུན་མ་གསུམ་ལ་ངོས་ལེན་མེད། ཁྲིམས་ཞིབ་པ་རྫུན་མ་གསུམ་ལ་ངོས་ལེན་མེད། ངོས་ལེན་མེད། ཁྲིམས་ཞིབ་པ་རྫུན་མ་གསུམ་ལ་ངོས་ལེན་མེད། ངོས་ལེན་མེད། ད་རྣམ་པ་ཚོ་མཐའ་མ་དེ་ལ་ཞུ་ཡ་གཅིག་ལ་ངས་ང་ཚོ་དེ་རིང་གཙོ་བོ་དེ་ཡོང་དགོས་དོན་དེ་འདི་ལ་འཛོམས་དགོས་དོན་དེ་གཙོ་བོ་དེ་ང་ཚོ་ཁྲིམས་ཞིབ་པ་གསུམ་དེ་བཙན་འཛུལ་བྱས་ནས་ད་ལྟ་ཨབ་གྷ་ནི་སི་ཐན་ནང་བཞིན་གྱི་རྫུན་བསྡད་མཁན་དེ་ཚོ་ལ་ངོས་ལེན་མེད་ཟེར་དུས་ངོས་ལེན་ཡོད་དམ་མེད་ཟེར་གྱི་ཡིན་དུས་མེད་ན་མེད་གསུང་རོགས་གནང་། ད་ལྟ་ཁྲིམས་དཔོན་གསུམ་དེ་ངོས་ལེན་ཡོད་དམ་མེད། མེད། དེ་འཕྲལ་དུ་མར་གཏོང་དགོས་འདུག་དམ་མི་འདུག་འདུག་དགོས་ན་འཕྲལ་དུ་མར་གཏོང་དགོས་འདུག་གསུང་རོགས་གནང་། འཕྲལ་དུ་མར་ གཏོང་། ང་ཚོ་དེ་ང་ཚོ་ཀ་བ་གསུམ་དེ་མགྱོགས་མྱུར་དུ་ཡར་བཙུགས་དགོས་ན་བཙུགས་དགོས་འདུག་གསུང་རོགས་གནང་། བཙུགས་དགོས་འདུག་དམ་མི་འདུག་བཙུགས་དགོས་འདུག་འོ་ཐུགས་རྗེ་ཆེ། འོ་ད་ག་རང་ཡིན། ད་དེ་རིང་ཕལ་ཆེར་དེ་འདྲའི་འདྲ་བོ་ཡིན། ང་ཚོ་ད་ཉ་པ་སླར་གསོ་གི་ཚོགས་མི་རྣམ་པ་ཚོ་གི་གསར་འགོད་གསལ་བསྒྲགས་རེད། ད་ཚང་མས་གི་གནང་སོང་། འོ་ཐུགས་རྗེ་ཆེ། རྣམ་པ་ཚོ་འདི་མཉམ་ཞུགས་གནང་མཁན་ང་ཚོ་གང་ལ་གང་འཚམ་ཅིག་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།